ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་གི་ཡིན། དེ་རིང་གི་ལས་རིམ་འདིའི་ནང་ལ་ཡ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ཐོག་འཛིན་པའི་སྲིད་བྱུས་ཞེས་པའི་ཐོག་ལ་ཡ་གླེང་མོལ་ཞུ་གི་ཡོད། ང་ཚོའི་སྒྲ་འཇུག་ཁང་གི་ནང་དུ་རྒྱ་ནག་ཉམས་ཞིབ་པ་བོད་མི་མང་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་། དེ་བཞིན་གྱི་བོད་དོན་དབྱེ་ཞིབ་པ་བདེ་སྲུང་དྲུང་འཕར་ཀུན་དགའ་བཀྲ་ཤིས་ལགས་ཕེབས་ཡོད། ལྷན་རྒྱས་གཉིས་ལ་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཁོ་རང་ད་སྲིད་འཛིན་གྱི་ལས་འཁུར་བཞེས་ནས་ལོ་གསུམ་འཁོར་ལ་ཉེ་བ་རེད། ད་འབྲེལ་ཡོད་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་ཡ། ད་ཞི་ཅིན་ཕིང་ཁོ་རང་གིས་བོད་ཐོག་འཛིན་པའི་གི་སྲིད་བྱུས་ལ་ཡ་ཨ་ནི་ཅིག་མངོན་གསལ་དོད་པོ་ཅིག་དང་ཁ་གསལ་པོ་ཅིག་ཐོན་མེད་པའི་གནས་སྟངས་ཆགས་བསྡད་ཡོད་རེད། ཡིན་ནའི་འདིའི་བར་ན་ད་ཅིག་མང་ཚོགས་མང་པོ་ཅིག་ད་བོད་ནང་ལ་ཡ་ཨ་ནི་རྒྱ་ནག་གི་འགོ་ཁྲིད་ཚོས་ཚོགས་འདུ་ཚོགས་བསྡད་དུས་ཀ་དོ་སྣང་ཅིག་དང་སེམས་འཚབ་བྱེད་པའི་གནས་སྟངས་ཅིག་ཆགས་ཡོང་གི་ཡོད་རེད། ད་ཉེ་ས་ནས་ཕྱི་ཟླ་བདུན་པའི་གི་ཚེས་28ལྷ་ས་ནང་ལ་ཡ་ཚོགས་འདུ་ཅིག་ཚོགས་ཡོད་རེད། དེ་བཞིན་གྱི་ཚེས་30ཉིན་དེ་ལ་ཡ་རྒྱ་ནག་རྒྱལ་ས་པེ་ཅིང་ནང་ལ་ཡ་ཚོགས་འདུ་ཅིག་ཚོགས་ཡོད་རེད། ཐོག་མ་དེ་ལ་སྐལ་བཟང་རྒྱལ་མཚན་ལགས། ང་ཚོའི་མང་ཚོགས་ལ་ཡ་ཚོགས་འདུ་འདི་གཉིས་ཀྱི་གྲུབ་ཆ་དེ་རེད། ཨ་ནི་གཅིག་གི་ཚོགས་འདུ་འདིའི་རང་བཞིན་ག་འདྲས་ཆགས་ཀྱི་ཡོད་རེད། འདིའི་སྐོར་ལ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ཐོག་མ་ད་ལྟའི་ནོར་ཝེ་རླུང་འཕྲིན་གསན་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ཁ་སང་ཕྱི་ཟླ་བདུན་པའི་གི་ཚེས་28ཉིན་ལ། ཨ་ནི་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་གི་དྲུང་ཆེ་ད་ཁྲིན་ཆོན་གོ་ཟེར་མཁན་དེ་གིས་ཨ་ནི་དམར་ཤོག་གི་རྒྱུན་ལས་ཀྱི་ཨ་ནི་ཚོགས་ཆེན་ཆེན་པོ་ཅིག་ཚོགས་ཏེ། ཨ་ནི་ཚོགས་འདུ་དེ་ཡི་ཐོག་ལ་གཙོ་བོ་ཨ་ནི་བོད་རང་སྐྱོང་ལྗོངས་ལ་མཚོན་པ་ཡིན་ནའི་རྒྱ་ནག་དམར་ཤོག་གི་རྒྱུན་ལས་ཐམས་ཅད་རེད། དེ་ག་ནང་བཞིན་གྱི་སྲིད་གཞུང་ནང་གི་འགན་འཛིན་ཚང་མ་རེད། ཆབ་སྲིད་གྲོས་མོལ་ཁང་། དེ་ག་ནང་བཞིན་གྱི་མི་དམངས་འཐུས་མི་ཚོགས་ཆེན་གྱི་འགོ་གཙོ་ཡོད་ཚད་དེ་མཉམ་དུ་ཞུགས་དགོས་ཡ་གི་ཚོགས་འདུ་ཅིག་ཆགས་ཀྱི་ཡོད་རེད། ཚོགས་འདུ་དེའི་ཐོག་ལ་གཙོ་བོ་དེ་དོན་ཚན་གསུམ་འདྲ་པོ་ཅིག་ལ་ཁོ་ཚོ་བགྲོ་གླེང་བཟོ་ཡ་དེ་གཙོ་བོ་དེ། དེའི་སྔོན་ལ་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་ཚོགས་འདུ་ཚོགས་ཡ་དེ་གི་དགོངས་དོན་དེ་ལག་བསྟར་ག་འདྲ་བྱེད་ཕྱོགས་དང་། དེ་ནང་བཞིན་གྱི་གུང་ཁྲན་ཏང་གི་འཐབ་ཕྱོགས་གཅིག་གྱུར་གྱི་སྒྲིག་ལམ་གྱི་སྒྲིག་སྲོལ་གྱི་སྲོལ་ཡིག་ཅིག་བཟོས་ཡོད་རེད། དེ་བོད་རང་སྐྱོང་ལྗོངས་ནས་ག་འདྲ་ཅིག་ལག་བསྟར་བྱེད་ཡ། དེ་དང་མཉམ་དུ་འབྲེལ་ཏེ། ཨ་ནི་བོད་རང་སྐྱོང་ལྗོངས་ལ་ཕྱི་རྒྱལ་ནས་ཆེད་ལས་མི་སྣ་གདན་འདྲེན་ཞུ་ཡ་དེ་སྐོར་ལ་ད་ཅིག་སྲིད་ཇུས་གཏན་འབེབས་འདྲ་པོ་གི་ཚོགས་འདུ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་བདུན་པའི་གི་ཚེས་30ཉིན་ཞི་ཅིན་ཕིང་གིས་གཙོ་སྐྱོང་བྱས་པའི་ཚོགས་འདུ་དེ་རྒྱ་ནག་དབུས་ཆབ་སྲིད་ཅུས་ཀྱི་ཚོགས་འདུ་ལབ་དགོས། ནམ་རྒྱུན་འགྲོ་སྟངས་དེ་པ་ཡིན་ན་ཟླ་བ་གཅིག་ལ་ཐེངས་མ་རེ་ཚོགས་དགོས་རེད། ཡིན་ན་ཡང་ཕྱི་ཟླ་བདུན་པ་ལ་ཐེངས་མ་གཉིས་ཚོགས་ཀྱི་ཆགས་རེད། གཅིག་ནས་ཆགས་དགོས་དེ་གང་ཡིན་ཟེར་ན། ད་ལྟའི་ཆ་ལ་རྒྱ་ནག་གི་དཔལ་འབྱོར་དེ་ཉམས་ཞན་གྱི་འགྲོ་གི་ཡོད་པ་དང་། དམིགས་བསལ་འདས་པའི་ཟླ་བ་གཅིག་གི་རིང་ལ་རྒྱ་ནག་གི་སྤྱི་ཡོངས་ཀྱི་མ་རྐང་དེ་ཞེ་པོ་ཅིག་ཆག་སྟེ། མ་རྐང་ནང་ལ་ཁྲོམ་ར་ནང་གི་མི་སྒེར་ས་ཡ་80 90ཙམ་དེ་བུན་འགོ་འདོན་ཡག་གི་གནས་སྟངས་ཛ་དྲག་ཅིག་ཆགས་ཏེ། དེ་འདྲ་གི་གནས་བབ་ཅིག་འོག་ལ་རྒྱ་ནག་གི་དཔལ་འབྱོར་གྱི་གནས་བབ་ལ་བསྐྱར་ཞིབ་དང་ག་འདྲ་འགྲོ་དགོས་ཡ་དང་། དེ་དང་མཉམ་དུ་གལ་ཆེ་བ་ཅིག་ཨ་ནི་བོད་ཀྱི་དཔལ་འབྱོར་གནས་སྟངས་ཐོག་ལ་ཆེད་དུ་དབུས་ཆབ་སྲིད་ཅུས་ཀྱི་ཚོགས་འདུ་གི་ནང་ལ་བགྲོ་གླེང་དང་གཏན་འབེབས་བཟོ་དགོས་ཡ་ཅིག་ཆགས་པ་དེ། ངེད་ཀྱི་ཤེས་ཚོད་ལ་བལྟས་པ་ཡིན་ན། རྒྱ་ནག་ཆབ་སྲིད་ཅུས་ཀྱི་ཚོགས་འདུ་ཟེར་ཡ་དེ་རྒྱ་ནག་གུང་ཁྲན་ཏང་གི་ཚོགས་འདུ་ཚད་མཐོ་ཤོས་དེའི་ནང་ལ་སྔོན་མ་ཤིན་ཅང་གི་ལས་དོན་དང་འབྲེལ་བའི་ཐོག་ལ་བགྲོ་གླེང་ཅིག་བྱུང་བ་རེད། དེ་རིང་བོད་ཀྱི་ཐོག་ལ་ཕལ་ཆེར་ཐེངས་མ་དང་པོ་ཡིན་དྲན་གྱི་འདུག་ང་ཐེངས་མ་སྔོན་མར་ཚོགས་མྱོང་པ་ཅིག་ང་ད་ལྟ་བར་དུ་གི་ངོ་ཐུག་མ་སོང་། དེ་ཡིན་དུས་བོད་ཀྱི་གནད་དོན་དེ་རྒྱ་ནག་དབུས་ཀྱི་འགོ་ཁྲིད་རིམ་པ་གི་ནང་ལ་ཐག་བཅད་དགོས་ཡ་གི་ཚད་མཐོ་ཤོས་ནས་སླེབས་པ་དེ་ལ་ངོས་འཛིན་ཞུས་ན་འགྲིག་གི་རེད་དྲན་གྱི་འདུག་ལགས་སོ། ད་ལྟ་སྐལ་བཟང་རྒྱལ་མཚན་ལགས་གོང་དུ་སྲོལ་ཡིག་ཅིག་གསུངས་གནང་སོང་། དེ་སྲོལ་ཡིག་དེ་ད་ཅིག་ང་ཚོ་མང་ཚོགས་ལ་ཡང་ཅིག་ཕལ་ཆེར་སྲོལ་ཡིག་དེ་ག་རེ་ཡོད་མེད་ཧ་གོ་གི་ཡོད་མ་རེད་བསམ་གྱི་འདུག་སྲོལ་ཡིག་དེ་ག་རེ་ག་རེ་དེ་འགྲེལ་བཤད་ཐུང་ཐུང་ཞིག་གནང་རོགས་གནང་། སྲོལ་ཡིག་ཟེར་ཡ་དེ་སྤྱིར་བཏང་རྒྱ་ནག་གི་ཁྲིམས་ལུགས་ལ་མིང་མང་པོ་ཡོད་རེད། རྩ་ཁྲིམས། བཅའ་ཁྲིམས། ལགས་སོ། དེ་ག་ནང་བཞིན་གྱི་སྒྲིག་གཞི། ལགས་སོ། ཨ་ནི་སྲོལ་ཡིག་ཟེར་ཡ་དེ་དོན་ཚན་བྱེ་བྲག་གཅིག་པའི་གི་ཐོག་ལ། དཔེར་ན་ཁོར་ཡུག་སྲུང་སྐྱོབ་ཀྱི་སྲོལ་ཡིག་ཆུ་བེད་སྤྱོད་བཟོ་ཡག་གི་སྲོལ་ཡིག་ཟེར་ཡ་དེ་ཁྲིམས་ཀྱི་ངོ་བོ་ཡོད་པ་གི། དེ་ཡིན་དུས་དེ་རིང་གཏན་འབེབས་བཟོ་ཡ་དེ་རྒྱ་ནག་གུང་ཁྲན་ཏང་གི་ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་ལག་བསྟར་བྱེད་སྟངས་ཀྱི་སྲོལ་ཡིག་ཐེངས་དང་པོ་བཟོས་རེད། དེ་ག་རེ་ཟེར་ན། ཁྲིམས་སྒྲིག་གཞི་ད་ལྟ་འདི་མི་དམངས་འཐུས་མི་ཚོགས་ཆེན་གྱིས་བཟོ་བ་དེ་ཆགས་དགོས་མ་རེད། གུང་ཁྲན་ཏང་ཁོ་རང་གིས་གཏན་འབེབས་བཟོ་ཡ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་འབྲེལ་བ་ག་རེ་ཆགས་བསྡད་ཟེར་ན། རྒྱ་ནག་དབུས་ཀྱི་འཐབ་ཕྱོགས་གཅིག་གྱུར་གྱི་ཚོགས་ཆུང་བཙུགས་པ་རེད། ཚོགས་ཆུང་བཙུགས་འོང་དུས་ཨ་ནི་སྒྲིག་གཞི་ལག་བསྟར་བྱེད་ཡག་གི་གཞི་ཟིན་ས་ཅིག་དགོས་པ་ཡིན་ཙང་སྲོལ་ཡིག་དེ་བཟོས་པ་རེད། ཨ་ནི་ས་གནས་སོ་སོ་ན་དེ་བཙུགས་ཡོང་གི་རེད། ལགས་སོ། དེ་ནས་ཀུན་དགའ་ལགས་ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ལྟ་པེ་ཅིང་ལ་ཚོགས་པའི་གི་ཆབ་སྲིད་ཅུས་ཀྱི་ཚོགས་འདུ་འདིའི་ཐོག་ནས་ད་ཅིག་ཐག་གཅོད་མ་འདྲ་བ་ཅིག་ག་རེ་འདུག་ཞུས་ན། ད་ལྟ་ཀྲུང་དབྱང་འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་འགོ་ཁྲིད་ཚོགས་ཆུང་ཅིག་བཙུགས་ཡས་ཀྱི་ཐག་གཅོད་གནང་འདུག་བ་ལ། འདི་ཐག་གཅོད་གནང་དགོས་ཡས་དེ་ད་ཅིག་རྒྱབ་ལྗོངས་ཞུ་དགོས་རེད་པས། འདི་གནད་འགག་ག་རེ་ལ་ཐུག་ཡོད་རེད་དགོངས་ཀྱི་ཡོད་ན། ལགས་རེད། ད་འདི་བྱེད་ཡ་འདི་ང་རས་འདུག་སེ་བལྟས་པ་ཡིན་ན་གནད་འགག་ཆེན་པོ་ཅིག་རེད་བསམ་གི། ད་འདི་སྐལ་བཟང་རྒྱལ་མཚན་ལགས་སྐོར་ལ་ཡ་འགྲེལ་བཤད་གནང་བ་ཞིག་སོང་རེད། ག་རེ་རེད་ཟེར་ན། འཐབ་ཕྱོགས་གཅིག་གྱུར་ལ་ཡ་ནམ་རྒྱུན་ཡིན་པ་ཡིན་ན་ལས་དོན་བྱེད་སྟངས་བྱེད་ལུགས་དེ་འདྲ་ཡིན་ཟེར་བྱས། ད་སྒྲིག་གཞི་གསུངས་དང་། ང་ཚོ་འདི་པ་ཡིན་ན་ད་སྒྲིག་གཞི་གསུངས་དང་འབྱོར་བ་ལ་འདི་ཡོད་མ་རེད། དེ་མེད་དུས་སྤྱི་ཟླ་4པའི་ཚེས་པ་30ལ་ ཁོང་ཚོ་ད་ལྟ་ཆབ་སྲིད་རྒྱུན་ལས་ལྷན་ཚོགས་ཚོགས་འདུའི་ཐོག་ནས་སྲོལ་ཡིག་དེ་གཏན་འབེབས་བྱས། ཨ་ནི་དེ་ནས་སྤྱི་ཟླ་5་པ་ཟེར་ཏེ་ཟླ་བ་ཁ་ཤས་ཅིག་མ་ཕྱིན་པའི་རིང་ལ་ཡ་ད་རེས་སྤྱི་ཟླ་7་པའི་ཚེས་30འི་ཉིན་ཀ་དེ་ཡ་ད་ཆབ་སྲིད་ཅུས་ཀྱི་རྒྱུན་ལས་ལྷན་ཚོགས་དེ་ཚོགས་དུས་ད་དོན་དག་མང་པོ་བཀའ་བསྡུར་གནང་ཡོད་ཀྱི་རེད། དེ་ལས་དེ་ནང་ནས་གཅིག་དེ་ག་རེ་ཟེར་ན། ཀྲུང་དབྱང་འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་འགོ་ཁྲིད་ཚོགས་ཆུང་ཟེར་ཞིག་ཡོད་རེད་པ། ད་འདི་ག་རེ་རེད་ཟེར་ན་འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་ལ་ཡ་ལྟ་རྟོག་བྱེད་མཁན་ཆགས་བསྡད་ཡོད་རེད། ད་འདི་འདྲས་བྱས་ཡོང་དུས་ད་ལྟ་འདི་ནས་བཀའ་འདྲི་གནང་ཡག་གི་དོན་དག་གཙོ་བོ་ཅིག་ཡོད་རེད་པ། འདི་རྒྱབ་ལྗོངས་འདི་ག་འདྲས་རེད་ཟེར། ད་འདིའི་ཐོག་ནས་ངས་ག་རེ་མཐོང་གི་ཡོད་རེད་ཟེར་ན། ཞི་ཅིན་ཕིང་གིས་འགོ་ཁྲིད་པའི་ད་ལྟའི་རྒྱ་ནག་གཞུང་དགོངས་པའི་ནང་ལོགས་ལ་འཐབ་ཕྱོགས་གཅིག་གྱུར་འདི་ལ་ཡ་ཆེ་ཆུང་ལ་མ་ལྟོས་པའི་གཤག་བཅོས་ཆུང་ཆུང་ཞིག་གནང་ཡག་དགོངས་པ་མེད་འགྲོ་བསམ་ངས་འདི་མཐོང་གི་ཡོད་རེད། ད་འདི་ང་རའི་ཚོད་དཔག་རེད། མི་ཤེས། མཐའ་གཅིག་ཏུ་བདེན་པ་རེད་ཟེར་ལབ་ཐུབ་ཀྱི་ཡོད་མ་རེད་པ། ག་རེ་ཟེར་ན་སྤྱིར་བཏང་རྒྱ་རིགས་ཤེས་ཡོན་ཅན་ནང་ལོགས་ལ་རེད། ང་རང་ཚོ་བོད་པའི་ནང་ལོགས་ལ་ཡ་ཉམས་ཞིབ་གནང་མཁན་གྱི་ཡིན་ནའི་རེད། འཐབ་ཕྱོགས་གཅིག་གྱུར་གྱི་ལས་ཀ་བྱེད་སྟངས་ཟེར་དུས་ཙམ་པ་ལ་ཡ་དེ་ཚང་མས་ཅིག་སྣ་ཁུང་ཚིག་དེ་རེ་ཆགས་ཀྱི་ཡོད་རེད། འདི་ག་རེ་ཟེར་ན་གཞི་རྩའི་འཐབ་ཕྱོགས་གཅིག་གྱུར་དེ་སྲིད་ཇུས་གཏན་འབེབས་བྱེད་མཁན་གྱི་ཚན་པ་རེད་པ་གང་ཡང་མ་རེད། མ་རེད་དེ། སྲིད་ཇུས་ལག་བསྟར་བྱེད་མཁན་དང་སྲིད་ཇུས་གཏན་འབེབས་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་གནས་ཚུལ་མཁོ་སྤྲོད་བྱེད་མཁན་གྱི་ཚན་པ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན། སྔོན་མ་བོད་ལ་ཡ་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་རེད། 2008་ལོ་ལ། འཐབ་ཕྱོགས་གཅིག་གྱུར་གྱི་ལས་འགན་དེ་ག་རེ་ཡོད་རེད་ཟེར་ན། བོད་ལ་ཡ་དོན་རྐྱེན་ག་འདྲས་ཤིག་བྱུང་བ་ཡིན་ནའི་དོན་རྐྱེན་དེ་ག་འདྲས་ཤིག་བྱུང་བ་རེད། བྱུང་སྟངས་བྱུང་ལུགས་ག་འདྲས་རེད། ཁོང་ཚོས་ལས་དོན་ཞིབ་འཇུག་སྙན་ཐོ་ཞིག་བྲིས་དགོས་པ་རེད། ཞིབ་འཇུག་གི་སྙན་ཐོ་དེ་སྒང་སླེབས་ཡོང་དུས་ཞིབ་འཇུག་སྙན་ཐོ་དེའི་ནང་ལོགས་ལ་ཡ་བོད་ལ་ལབ་སྲོལ་ཅིག་ཡོད་རེད། འཐབ་ཕྱོགས་གཅིག་གྱུར་ལས་དོན་གྱི་ཞིབ་འཇུག་སྙན་ཐོའི་ནང་ལོགས་ལ་ཡ་བཀྲ་ཤིས་བདེ་ལེགས་མི་ཞིག་ཁ་བྱང་ནང་རེ་གང་ཡང་མཐོང་ཡ་ཡོད་མ་རེད། ཡག་རིང་ཡག་རྩེ་རེད། བྱས་ཙང་འདི་འདྲས་ཅིག་གི་ལས་ཁུངས་འདི་ལ་ཡ་ད་རེས་གཅིག་ནས་སྲོལ་ཡིག་ཅིག་གཏན་འབེབས་གནང་། གཉིས་ནས་ག་ཚོད་འགོ་ཁྲིད་ལས་དོན་ཚོགས་ཆུང་གཏན་འབེབས་གནང་ཡ་དེ་ངས་བལྟས་པ་ཡིན་ན། ད་འདི་བྱས་པ་ཙམ་གྱིས་བོད་ལ་ཡ་ཆ་ཚང་འགྱུར་བ་འགྲོ་གི་རེད་ཟེར་ལབ་ཡ་ཡོད་མ་རེད་དེ། ཅིག་འགྱུར་བ་བཏང་ཡ་དགོངས་པ་ཡོད་པ་ཅིག་གསལ་པོ་མེད་འགྲོ་བསམ་བསམ་ཞིག་རེད། ད་ཡིན་ནའི་ད་ལྟ་ང་ཚོ་སྐལ་བཟང་རྒྱལ་མཚན་ལགས་ཕལ་ཆེར་གཅིག་པ་ཡིན་གྱི་རེད། ད་ལྟ་ག་རེ་ཟེར་ན་སྲོལ་ཡིག་འདི་ཇི་མ་ཇི་བཞིན་དུ་ཤོག་གྲངས་ག་ཚད་ཡོད་རེད། ཡིག་འབྲུ་ག་ཚད་ཡོད་རེད། ད་ལྟ་ཕྱི་ལོགས་ཐོན་མི་འདུག་འདི་ལ་ཡ་ག་རེ་ཟེར་ན་ས་བཅད་10་ཡོད། དོན་ཚན་46་ཡོད་ཟེར་གྱི་འདུག་འགོ་ཁྲིད་ཚོགས་ཆུང་འདིས་ཐག་གཅོད་བྱས་པ་དེ་འགོ་ཁྲིད་ཚོགས་ཆུང་ཡིན་ན་ཚོགས་མི་ཞུ་ཡ་དགོས་ཀྱི་རེད། ཚོགས་མི་འདི་ལ་ཚོགས་གཙོ་ཞུ་ཡ་དགོས། དེ་གས་ད་ལྟ་གསལ་པོ་ག་གེ་ཆགས་ཡོད་མ་རེད། ད་ཡིན་ནའི་ཚོགས་ཆུང་བཙུགས་ཡ་འདི་ཞི་ཅིན་ཕིང་ཡ་ཆབ་སྲིད་ཀྱི་སྐུ་དབང་བཞེས་པའི་རྗེས་ལ་ཡ་ཚོགས་ཆུང་ཐེངས་གསུམ་པ་དེ་རེད། ཐེངས་མ་དང་པོ་དེ་དཔལ་འབྱོར་བསྒྱུར་བཅོས་ལས་དོན་ཚོགས་ཆུང་རེད། ཐེངས་མ་གཉིས་པ་དེ་རྒྱལ་ཁབ་བདེ་འཇགས་ལྷན་ཚོགས་རེད། ད་ཁོ་རང་ཕེབས་ད་རེས་བཙུགས་པ་དེ་གསུམ་པ་རེད། ད་ང་ཚོ་མུ་མཐུད་བྱས་གཟིགས་པ་ཡིན་ན་ཚོགས་ཆུང་དེའི་རྒྱབ་ལྗོངས་དོན་དག་གསལ་རུ་འགྲོ་གི་རེད་བསམ་གྱི་འདུག་ལགས་སོ་ལགས་སོ། སྐལ་བཟང་རྒྱལ་མཚན་ལགས་འཕྲོས་ནས་བཀའ་འདྲི་ཞུ་ཡ་ལ་ཡ། ད་ད་ལྟ་ཚོགས་འདུ་གལ་ཆེན་པོ་སྔ་རྗེས་ཚོགས་བཞིན་ཡིན་པ་གནས་སྟངས་ཆགས་བསྡད་ཀྱི་རེད། ཚོགས་འདུ་ག་ཚོད་ཚོགས་པ་ཡིན་ནའི་ད་ག་ནང་དོན་དེ་གས་དེ་མར་ལམ་སང་ཐོན་མ་ཐུབ་པ་བྱས། ཅིག་གི་གསང་བ་ཞུ་བྱེད་དགོས་འདི་གནས་སྟངས་ག་རེ་རེ་ཅིག་ཆགས་བསྡད་ཀྱི་རེད་ལགས། ལའོ། ད་འདི་གནས་ཚུལ་ལམ་སང་ཐོན་མ་ཐུབ་ཞུས་པ་ཡིན་ན་ག་རེ་ཟེར་ནས། སྤྱིར་བཏང་ང་ཚོ་རྒྱ་ཡིག་ཐོག་ལ་བལྟས་བསྡད་པ་ཡིན་པ་ཡིན་དུས་ཚོགས་འདུ་ག་དུས་ཚོགས་པ་ཡིན་ན་ཡང་ཅིག་རྒྱ་ཡིག་ཐོག་ལ་ཁོ་རང་ཚོས་ཀྱི་ག་རེ་ག་རེ་བྱས་ཡིན་པ། དེའི་ནང་ལ་ཐག་ག་རེ་ཆོད་ཡིན་པ། གྲོས་འཆམ་ག་རེ་བྱུང་ཡིན་པ་དེ་ཐོན་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་། ལགས་སོ། ད་ལྟ་སྐད་ཡིག་གཉིས་པ་བོད་ཡིག་དང་དབྱིན་ཇི་ལ་བསྒྱུར་དགོས་སྐབས་སུ་ལ་དེ་ནང་ལ་ཨ་ནི་ཕལ་ཆེར་གནད་དོན་བསྡུས་པ་དེ་ཚོ་དེ་འབྲུ་དུ་བསྒྱུར་བ་འདྲ་པོ་ཅིག་དང་ཨ་ནི་དེ་དུས་ཚོད་ནང་འགོར་བའི་སྐབས་སུ་ལ་གང་ལ་གང་འཚམ་ལྷག་བསྡད་གནས་སྟངས་ཅིག་ཆགས་བསྡད་ཡོད་ས་རེད། གཅིག་པ་དེ། ཨ་ནི་གཉིས་པ་དེ། གལ་ཆེ་བ་དེ་ཁོ་ཚོ་ཚོགས་འདུ་དེ་ཚོ་ཚོགས་སྐབས་སུ་ལ་ཚིག་དེ་འདྲ་ཁ་ཤས་ཡོད་རེད། དོན་ཚན་དེ་འདྲ་དེ་འདྲ་དེ་འདྲ་ཁ་ཤས་བགྲངས། ཨ་ནི་ཡང་གནད་དོན་གཞན་དག་ཁ་ཤས་སྐོར་ལ་ཡང་ཅིག་བྱས་ཡོད་རེད་ལབ་དུས་གནད་དོན་གཞན་དག་ཁ་ཤས་ཟེར་ཡ་དང་ཚོགས་འདུ་གལ་ཆེན་པོ་ཞེ་པོ་ཅིག་རེད། གནད་དོན་གཞན་དག་ག་རེ་བྱས་ཡོད་རེད། མི་ཚང་མ་གིས་ཚོད་དཔག་བྱེད་ཡ་ཅིག་དང་ཨ་ནི་ཁ་ཤས་ཀྱིས་མི་ནི་པེ་ཅིང་ནང་ལ་གནས་ཚུལ་ཞེ་པོ་ཅིག་ཤེས་རྟོགས་ཡོད་མདོག་མདོག་གིས་དེའི་སྐོར་ལ་རེད། ཕ་ནའི་སྐོར་ལ་རེད་ཟེར་ཡ་དེ། བརྒྱུད་ལམ་ཁག་ནང་འགྲོ་བསྡད་ཡག་གི་གནས་སྟངས་ཆགས་བསྡད་ཡག་དེ་རྒྱ་ནག་སྐོར་ལ་ཉམས་ཞིབ་བྱེད་མཁན་ཚོ་གི་འཕྲད་བསྡད་ཡག་གི་དཀའ་ངལ་ཟེར་ན་འདྲ། གནས་སྟངས་ག་དུས་ན་དེ་འདྲ་ཅིག་ཆགས་ཀྱི་འདུག་ལགས་སོ་ལགས་སོ། དེ་ནས་ཀུན་དགའ་ལགས་ད་ལྟ་ཚོགས་འདུ་དང་འབྲེལ་བའི་ཐོག་ནས་དུས་ཚོད་ཀྱི་ཆ་ནས་འདི་ལོའི་ཕྱི་ཟླ་9་པ་དེ་ཨ་ནི་ད་ཅིག་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་བཙུགས་ནས་ལོ་50་འཁོར་བའི་དུས་ཚོད་ཆགས་བསྡད་ཡོད་རེད། ད་ལྟ་ལྷ་ས་ལ་ཚོགས་པའི་ཚོགས་འདུ་འདིའི་ཐོག་ནས་ཨ་ནི། ད་ལྟ་ངས་ལུང་འདྲེན་ཞུས་པ་ཡིན་ན་ཁོང་ཚོས་དེ་འདྲས་ཅིག་གསུངས་ཤག་ཕྱི་རྒྱལ་དུ་ཡོད་པའི་བོད་རིགས་སྤུན་ཟླའི་ལས་དོན་ཡག་པོ་སྒྲུབ་དགོས་པའི་འདིའི་སྐོར་ལ་ཡ་ཅིག་དམིགས་བསལ་ཅིག་གསུངས་ཤག་འདི་ཁོ་རང་ཚོས་ད་ད་ལྟའི་དུས་ཚོད་ཀྱི་ཆ་ནས་འདི་གསུང་དགོས་འདི་ཨ་ནི་ཅིག་ག་འདྲས་རེད་ཅིག་ལ་ཟེར་གྱི་ན། ད་འདི་གཙོ་བོ་འདི་རེད་བསམ་གི། ད་ང་ཚོ་སྤྱིར་བཏང་འཐབ་ཕྱོགས་གཅིག་གྱུར་རེད། རྒྱ་ནག་གཞུང་གིས་བོད་ལ་ཡ་ལས་ཀ་བྱེད་སྟངས་ཀྱི་རྒྱུན་རིང་པོ་ཅིག་ལ་ཡ་ང་ཚོ་ཕྱི་བལྟས་ལོག་པ་ཡིན་ན། ཁོང་ཚོ་ད་ལྟ་ག་རེ་ཟེར་ན། དངངས་འཚབ་ཆེ་ཤོས་བྱེད་ཡ་གཅིག་དང་དོ་སྣང་ཆེ་ཤོས་བྱེད་ཡ་གཅིག་དེ་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་ཡ་བོད་མིའི་སྒྲིག་འཛུགས་དེ་སྲ་ཐག་ཐག་ཞིག་བསྡད་ཡོད་རེད་པ། འདིའི་ནང་ནས་ག་རེ་ཟེར་ན་ད་ལྷག་པར་དུ་གཅིག་ཆོས་དང་རིག་གཞུང་སྲུང་སྐྱོབ་ཐོག་ལ་ཡ་གྲུབ་འབྲས་ཆེན་པོ་ཐོན་ཡ་དེ་བོད་མིའི་སྒྲིག་འཛུགས་ཡོད་པ་དེ་རེད། དེ་འདྲ་ཡིན་དུས་རྒྱ་ནག་གཞུང་གིས་ ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་འདི་ཚིག་འདི་འདི་འདྲས་ངས་བེད་སྤྱོད་བཏང་ན་འཚམ་པོ་ཡོད་ན་མེད་ན། ང་ཚོའི་སྒྲིག་འཛུགས་འཐོར་བཤིག་འགྲོ་ཡ་འདི་ད་འཐབ་ཕྱོགས་གཅིག་གྱུར་རེད། རྒྱ་ནག་གཞུང་ག་དུས་ཡིན་ནའི་འདི་འབད་བརྩོན་བྱེད་ཀྱི་ཡོད་རེད། ད་འདི་གསལ་པོ་ཞེ་པོ་ཅིག་རེད། དེ་འདྲས་ཡིན་དུས་ད་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ནའི་རེད། བོད་ནང་ལ་ག་རེ་ཆགས་བསྡད་ཡོད་ཟེར་ན། གཞོན་སྐྱེས་མི་རབས་གསར་པ་ཆགས་བསྡད་ཡོད་རེད་པ། ང་རང་ཚོ་ལས་བྱེད་ནང་ལ་གཟིགས་པ་ཡིན་ནའི་བརྒྱ་ཆ་80་ལྷག་ལས་བྱེད་གསར་པ་ཆགས། གཞོན་སྐྱེས་མི་རབས་རེད། ལམ་ཁ་འདི་ལ་ང་ཚོ་མ་འགྲོ་རང་འགྲོ་རེད། དེ་འདྲས་ཡིན་དུས་དེའི་སྔོན་ལ་ཡ་སྤྱི་ཟླ་5་པའི་ཚེས་པ་18་ནས་20་བར་དུ་ལ་ཡ་འཐབ་ཕྱོགས་གཅིག་གྱུར་ཚོགས་འདུ་ཞིག་ཚོགས་པ་རེད། ཀྲུང་དབྱང་འཐབ་ཕྱོགས་གཅིག་གྱུར་ཚོགས་འདུ། དེའི་ནང་ལོགས་ལ་ཡ་ལྟ་ཐུབ་ཡ་ཅིག་ག་རེ་ཡོད་རེད་ཟེར་ན། འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་བྱེད་སྟངས་འདི་སྔོན་མ་ཡིན་ན་ཁོ་ཚོས་འདི་ཟེར་གྱི་ཡོད་རེད། བོད་ལ་ཡིན་པ་ཡིན་ན་འཐབ་ཕྱོགས་གཅིག་གྱུར་གྱི་ལས་ཀའི་དམིགས་ས་ཅིག་ཡོད་རེད་པ། དམིགས་ས་སུ་རེད་ཟེར་ན་མཐོ་རིམ་རྒྱལ་གཅེས་མི་སྣ་རེད། ད་མཐོ་རིམ་རྒྱལ་གཅེས་མི་སྣ་སུ་རེད། བླ་མ། དཔོན་པོ། མི་དྲག་གཞུང་ཞབས་རྙིང་པ། ལུང་པའི་དཔོན། འདི་གས་ལ་ཡ་ཤུགས་རྐྱེན་ཡོད་པའི་མི་སོང་ཙང་འདི་གས་ལས་དོན་བྱས་ནས་འདི་གས་ཀྱི་འཁོར་ལ་ཡོད་པའི་མི་འདི་གས་འདི་གུང་ཁྲན་ཏང་གི་བསམ་བློ་དང་གཅིག་པ་བཟོ་ཡ་ཡིན་ས་འདི་ད་འཐབ་ཕྱོགས་གཅིག་གྱུར་གྱི་ལས་ཀ་གཙོ་བོ་འདི་རེད་པ། བྱས་ཙང་འདི་འདྲ་ཡིན་དུས་ད་རེས་འདིའི་ནང་ལ་ཡ་ཕྱི་རྒྱལ་ལ་ཡོད་པའི་བོད་པ་ལས་ཀ་བྱེད་དགོས། རྡོག་རྡོག་སྙིང་པོ་དེ་ག་རེ་ཟེར་དགོས་རེད་ཟེར་ན། ཕྱི་རྒྱལ་ལ་ཡོད་མཁན་བོད་རིགས་དེ་གས་ལ་ཡ་བསམ་བློའི་ལས་ཀ་བྱེད་དགོས་རེད་ཟེར་དགོས་རེད། ད་རྒྱ་ནག་གཞུང་གི་ཚིག་བེད་སྤྱོད་བཏང་པ་ཡིན་ན། ད་འདི་བསམ་བློའི་ལས་ཀ་བྱེད་དགོས་རེད་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། ཁོ་རང་ཚོ་བློ་འགུག་ཐབས་བྱས་བྱས་ཚུར་ཡོང་ནས་གང་ལྟར་མང་ཚོགས་དམངས་ཀྱི་སྐད་སྒྲ་འདི་ཨ་ནི་རྒྱ་ནག་གཞུང་དང་གཅིག་པ་བཟོ་ཡག་གི་རེ་བ་བྱེད། ད་འདི་ནི་ཕལ་ཆེར་འདས་པའི་ལོ་40་ནང་བལྟས་ན་ཡོང་ཡག་དེ་ཞེ་པོ་ཅིག་ཁག་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་འོག་ལ་ཡ་རྒྱ་ནག་གཞུང་གིས་ཚོད་ལྟ་མང་པོ་བྱས་ཡོད་རེད། དཔེ་ཆ་བཞག་ན་ངས་ད་གིན་ཞུས་རེད། བཀའ་མོལ་འཕྲོས་བྱས་ཞུས་པ་ཡིན་ན། ང་ཚོའི་འདི་པར་ལས་ཁུངས་ཚན་པ་ཁག་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་མི་བཙུགས་ཐབས་འདི་སྔ་ཕྱི་མང་པོ་བྱས་ཡོད་རེད། འདི་ཁ་སང་ད་ལྟ་ཡོངས་གྲགས་ཀྱི་གསང་བ་ཆགས་བསྡད་ཡོད་རེད། ཡོངས་གྲགས་ཆགས། ད་འདི་རེད། དེ་ལས་འདི་ད་ལྟ་བར་དུ་ལམ་ལྷོང་ཕྱིན་ཡོད་རེད་པས་ཟེར་ན། ལམ་ལྷོང་ཙམ་ཕྱིན་ཡོད། ལམ་ལྷོང་མ་ཕྱིན་པ་དེ་ག་རེ་ཟེར་ན། ང་ཚོའི་བཙན་བྱོལ་བོད་མི་མང་གི་བསམ་བློ་བཏང་སྟངས་འདི་ཧྲ་ཏག་ཏག་ཡོད་པ་གཅིག་དང་། རྩ་བའི་གཞི་རྩའི་རྙོག་དྲ་ཏོག་ཙམ་ཏོག་ཙམ་ཡོད་རེད། དེ་ནི་བོད་མིའི་སྒྲིག་འཛུགས་འགོ་ཁྲིད་པའི་འོག་ལ་ཚང་མ་ཤར་བསྐྱོད་བྱེད་ཀྱི་ཡོད་པའི་གྲུབ་འབྲས་ཤོར་བ་དེ་ལ་བརྟེན། འདི་འདྲ་ཡིན་དུས་ཁོང་ཚོས་ཨ་ནི་ཕྱི་རྒྱལ་ལ་ཡོད་པའི་བོད་རིགས་ལ་ཡང་ལས་ཀ་བྱེད་དགོས་རེད་ཟེར་ཤོར་བ་འདི་འདྲས་བྱས་ཡོང་གི་ཡོད་རེད་བསམ་གྱི་འདུག་ལགས་ལགས་སོ། སྐལ་བཟང་རྒྱལ་མཚན་ལགས། ངས་ད་ལྟ་ལྷ་ས་ལ་ཚོགས་པའི་གི་འཐབ་ཕྱོགས་གཅིག་གྱུར་གྱི་ད་རྒྱུན་ལས་ཚོགས་འདུ་འདིའི་སྐོར་ནས་ད་ལྟ་ངེད་ཀྱི་དོན་ཚན་གཅིག་ཡར་འགྲོ་བའི་བཟོ་འདྲ་ཅིག་ཡིན། ད་ལྟ་ཕྱིར་སྡོད་བོད་རིགས་ཚོ་བློ་འགུག་ཐབས་བྱེད་དགོས་ལ། དེ་བཞིན་གྱི་ཡང་སྐལ་བཟང་རྒྱལ་མཚན་ལགས་ཀྱིས་ད་ལྟ་ལྷ་ས་ལ་ཚོགས་པའི་གི་ད་ལྟ་ཚོགས་འདུ་འདིའི་ནང་ལ་ཡང་ཐུགས་ཞིབ་བྱུང་བ་གནད་དོན་གལ་ཆེ་བ་དེ་འདྲའི་སྐོར་ལ་ཡང་གསུང་ཡ་ཡིན་ན། ལགས། ད་འདི་གལ་ཆེ་བ་དེ། སྤྱི་ཡོངས་ཀྱི་ཁོ་རང་ཚོ་གི་སྲིད་ཇུས་འདིང་སྟངས་དེ་བོད་ནང་ལ་དཔེ་དེ་འཛུགས་སྐྲུན་གྱི་ཤུགས་ཆེན་པོ་ཅིག་འགྲོ་ཡག་གི་ལས་གཞི་དེ་བསྒྲིགས། དེ་དང་མཉམ་དུ་ལས་གཞི་དེའི་ནང་ལ་མང་ཚོགས་ཀྱི་འཚོ་བ་དེ་ཡར་རྒྱས་གཏོང་དགོས་ཡ་དེ་དེང་སང་དེ་གི་དམིགས་ཡུལ་གཙོ་བོ་དེ་མང་ཚོགས་ཀྱི་སེམས་འགུག་ཐབས་བྱེད་དགོས་སྲིད་ཇུས་དེ་གཏན་འབེབས་བྱས། ཨ་ནི་དེ་དང་མཉམ་དུ་ལ་ད་ལྟ་དེ་གོང་དུ་ཀུན་དགའ་བཀྲ་ཤིས་ལགས་གསུངས་པ་ནང་བཞིན་གྱི་ཕྱི་རྒྱལ་ནས་ཡོད་པའི་གི་བོད་པ་དེ་ཚོ་ཚུར་འགུག་ཡག་གི་སྲིད་ཇུས་དེ་བཏིང་། དེ་དང་མཉམ་དུ་ཆབ་སྲིད་ཀྱི་ཐོག་ལ་དོན་ཚན་དྲུག་པ་དེ་ཏཱ་ལའི་ཁ་བྲལ་རིང་ལུགས་ཀྱི། ད་ཏཱ་ལའི་ཁ་བྲལ་རིང་ལུགས་དེ་ལབ་ཡོད་མ་རེད། ཁ་བྲལ་གྱི་ལས་འགུལ་ལ་རྡུང་རྡེག་དེ་ཤུགས་ཆེ་བ་དང་གཏིང་ཟབ་ཏུ་གཏོང་དགོས་ཡ་དེ་བསྒྲིགས། དེ་ཁོ་རང་ཚོ་གི་ཆབ་སྲིད་ཀྱི་སྒྲིག་སྟངས་ཀྱི་ཤུགས་ཆེ་ས་བསྒྲིགས་ཡོང་དུས་དོན་དག་རྡོག་རྡོག་དེ་མི་སེམས་འགུག་ཐབས་ཟེར་ཡ་དེ་གི་སྲིད་ཇུས་དེ་ཤུགས་ཆེན་པོ་ཅིག་དྲངས་ཡོང་གི་འདུག་མི་མང་གི་འཚོ་བ་ཡར་རྒྱས་གཏོང་ཡ་ཟེར་ཡ་དེ་གི་ཐོག་ལ་ཤུགས་ཆེན་པོ་ཅིག་དྲངས་ཡོང་གི་འདུག་དེ་དང་མཉམ་དུ་ལ། ཨ་ནི་ཁོར་ཡུག་འཛུགས་སྐྲུན་དང་སྲུང་སྐྱོབ་ལ་ཤུགས་རྒྱག་དགོས་ཡ་དང་དེ་ཚོ་སྔོན་མ་དང་མ་འདྲ་བར་ཤུགས་ཆེར་ཡོང་བསྡད་ཡ་དེ། སྔོན་མ་རྒྱ་ནག་གིས་བོད་ཐོག་ལ་དཔལ་འབྱོར་གྱི་འཛུགས་སྐྲུན་ག་ཚད་ཅིག་བྱས་པ་ཡིན་ན་ལ་མི་མང་གི་སེམས་དེ་འགུག་ཐུབ་ཀྱི་མ་རེད། ག་རེ་ཟེར་འགུག་ཐུབ་ཀྱི་མ་རེད་ཟེར་ན། ང་ཚོ་ནམ་རྒྱུན་གྱི་དེ་ནི་གསུངས་བསྡད་ཡ་ནང་བཞིན་གྱི་ཁེ་ཕན་མང་ཆེ་བ་དེ་རྒྱ་མི་ཁོ་རང་ཚོ་ཁུར་འགྲོ་གི་ཡོད་རེད། ལགས་རེད། རྒྱ་ཆེའི་བོད་པ་མི་མང་དེ་དཔལ་འབྱོར་གྱི་ཐབས་ཤེས་སུ་སྤུས་བཞག་གི་ཡོད་རེད། ཡིན་ན་ཡང་ད་ལྟ་སྲིད་ཇུས་དེ་ཚོ་འགྱུར་བ་ཅིག་བཏང་སྟེ་གང་ལ་འཛུགས་སྐྲུན་བྱེད་དགོས་པ་ཡིན་ན་དང་པོ་ཁོར་ཡུག་སྲུང་སྐྱོབ་ལ་གནོད་གཞི་གི་ལས་འགུལ་རྩ་བ་ཉིད་ནས་བྱེད་མི་ཉན་པ་དང་། གལ་སྲིད་ས་གནས་གཅིག་ཏུ་ལས་གྲྭ་གཅིག་མང་ཚོགས་ཀྱི་མངོན་འདོད་མེད་པ་ཡིན་ན་འཛུགས་སྐྲུན་བྱེད་མི་ཆོག་ཐ་ན་ན་ནིང་ཚུན་ཆད་ནས་མི་རིགས་ཀྱི་ཚོགས་འདུ་ཡིན་ན་འདྲ། འཐབ་ཕྱོགས་གཅིག་གྱུར་གྱི་ཚོགས་འདུ་ཡིན་ན་འདྲ། དབུས་ཀྱི་ཚོགས་འདུ་རིམ་པ་ཡོང་བསྡད་ཡག་གི་སྲིད་ཇུས་ཆགས་བསྡད་ཡོད་པ་ཡིན་དུས། སྲིད་ཇུས་དེ་ཚོ་ཚང་མ་མཉམ་དུ་བསྒྲིལ་ཏེ་རྒྱ་ནག་གཞུང་གི་སྲིད་ཇུས་ཟིན་ཐོ་ག་འདྲ་ཅིག་རེད་གི་སྒྲོམ་གཞི་འདྲ་པོ་དེ་ལྟ་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ལགས། ངས་འདི་ཁ་སང་ཞུ་དགོས་ལ། ད་ལྟ་སྐལ་བཟང་ལགས་གསུང་ཡ་འདི་ལ་ཡ་ང་མོས་མཐུན་གཙང་མ་ཡོད། ད་ལྟ་གཅིག་བྱས་ན་འདི་གསན་མཁན་ལ་གལ་ཆེན་མེད་འགྲོ་བསམ་གི། ཞི་ཅིན་ཕིང་སླེབས་ནས་བོད་ལ་ག་གས་བྱས་མ་སོང་། ཞི་ཅིན་ཕིང་གིས་བོད་ལ་འཛིན་པའི་སྲིད་ཇུས་ག་རེ་རེད་ཟེར་ཞུ་བ་རེད་པ། ད་འདི་ག་རེ་རེད་ཟེར་ན། ད་ལྟ་འདུག་སེ་བལྟས་བསྡད་དུས་ད་ལྟའི་རྒྱ་ནག་གཞུང་གིས་མི་རབས་ལྔ་པའི་འགོ་ཁྲིད་ཞི་ཅིན་ཕིང་གིས་དབུ་ཁྲིད་པའི་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་ཇུས་འདི་ག་རེ་རེད་ཟེར་ན། རྡོག་རྡོག་སྙིང་པོ་ཞུས་པ་ད་ལྟ་སྐལ་བཟང་ལགས་གསུང་ཡ་དེ་རེད། དཔལ་འབྱོར་ཐོག་ནས་ལྷུག་ལྷུག་ཆབ་སྲིད་ཐོག་ནས་དམ་དྲག་བྱས་ཙང་བོད་ཀྱི་ལས་དོན་སྐོར་ལ་བཞུགས་མོལ་ཚོགས་འདུ་ཐེངས་ལྔ་པའི་སྐབས་ལ་ཡང་གཏན་འབེབས་བྱས་པ་ཞིག་ཡོད་རེད་པ། དེ་རེད། ག་རེ་ཟེར་ན། ད་ལྟ་ཁོང་ཚོས་ག་རེ་གོ་བ་ལེན་གྱི་ཡོད་རེད་ཟེར་ན། བོད་ཀྱི་ས་གནས་ཀྱི་གཞི་རིམ་མང་ཚོགས་ཀྱི་བསམ་བློའི་ནང་ལ་ག་རེ་ཡོད་མེད་དེ་རྒྱ་ནག་གཞུང་གིས་གསལ་པོ་ཞིག་མ་རྟོགས་པ་བྱས། ག་རེ་ཟེར་ན་དཔལ་འབྱོར་ལྷུག་ལྷུག་དང་པ་ཀིའི་ནང་ལོགས་ལ་དངུལ་ཡོད་པ་ཞིག་བཟོས་པ་ཡིན་ན། ཨ་ནི་བོད་པ་དེ་ག་ཚང་མ་ཀྲུང་དབྱང་གི་ཁ་ལ་ཉན་གྱི་རེད་བསམ་བསམ་ཡོད་རེད་པ། ད་འདི་མུ་མཐུད་བྱས་ལག་ལེན་བྱས་པ་ཡིན་ན། ཨ་ནི་ ནུས་པ་ཐོན་ཐུབ་ཡ་རྩ་ནས་ཡོད་མ་རེད། ཁོང་ཚོའི་དམིགས་ཡུལ་དེ་ག་རེ་རེད་ཟེར་ན། དེའི་མཐའ་མའི་དམིགས་ཡུལ་དེ་བོད་དེ་འབྱོར་འབྲིང་གི་སྤྱི་ཚོགས་བཟོ་གི་ཡིན། དཔལ་འབྱོར་གྱི་ཅིག་འབྱོར་པ་འབྲིང་རིམ་ཅིག་སླེབས་པའི་སྤྱི་ཚོགས་བཟོ་གི་ཡིན། འདི་འདྲ་ཡིན་དུས་མིའི་བསམ་བློ་དེ་གའི་དེ་ཨ་ནི་རྦད་དེ་ཏང་དང་རྒྱལ་ཁབ་ཡ་རྦད་དེ་དགའ་ཞེན་ཡོད་པ་ཞིག་བཟོ་གི་ཡིན་ཟེར་འབྱོར་པ། ད་འདི་ཡོང་ཡ་མེད་པ་དེ་ང་ཚོ་འདས་པའི་ལོ་40་50་ནང་གི་ར་སྤྲོད་རེད། ག་རེ་ཟེར་ན་བོད་མི་རིགས་འདི་ནང་ཆོས་ལ་དམིགས་བསལ་གྱི་དད་པ་ཡོད་པའི་མི་རིགས་ཆགས་བསྡད་ཡོད་རེད་པ། བྱས་ཙང་བོད་པས་གཙོ་ཆེ་འཛིན་ཡ་འདི་བསམ་པའི་དཔལ་ཡོན་རེད་མ་གཏོགས་དངོས་པོའི་དཔལ་ཡོན་གང་ཡང་མ་རེད་པ། ད་སེམས་ཅན་རེད་པ་འདི་འདྲ་ཡིན་ན་ཁང་པ་ཡག་པོ་ཞིག་སྤྲད་དངུལ་ཞིག་སྤྲད་ན་འགྲིག་གི་ཡོད་རེད་དེ། བོད་པ་ལ་ག་རེ་བསམ་བློའི་རང་དབང་དགོས་རེད་པ། ད་ད་ལྟ་ག་རེ་ཟེར་ན་བསམ་བློའི་རང་དབང་ཡོད་མ་རེད། བོད་ནང་ལོགས་ལ་དཔེར་ན་ས་ག་ཟླ་བ་དུས་ཆེན། ཆོས་ཕྱོགས་ཀྱི་ལས་འགུལ། ད་དཔེར་ན་སྐུའི་གྱ་སྟོན་དེ་ཚོ་ཞིག་ད་ཨ་ནི་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་དང་འབྲེལ་རེ་ལས་ཀ་རེད་པ། ད་འདི་གས་དེ་དངོས་གནས་བྱས་ན་བྱེད་བཅུག་བཞག་པ་ཡིན་ན། མིའི་སེམས་གསལ་གི་མ་རེད་པ། ད་འདི་གས་དེ་བྱས་པ་ཡིན་ན་ཨ་ནི་བརྟན་ལྷིང་གནོད་ཀྱི་རེད་ཅེས་དྲག་གནོན་བྱས་ཡོང་དུས་ཨ་ནི་མིའི་སེམས་འབྱོར་བ་དེ་ཨ་ནི་རྒྱ་ནག་ཁོ་རང་ཚོས་བཤད་པ་ཡིན་ན་ཀྲུང་དབྱང་དང་ཐག་རིང་རིང་ཕྱིན། ཨ་ནི་བརྟན་ལྷིང་མིན་པའི་རྒྱུ་རྐྱེན་དེ་ཁོ་རང་ཚོས་བཟོས་ཡོང་གི་རེད་པ། བྱས་ཙང་འདི་འདྲ་ཡིན་དུས་ད་ལྟའི་ཞི་ཅིན་ཕིང་གིས་བོད་ལ་འཛིན་པའི་སྲིད་བྱུས་འདི་བོད་ཀྱི་ལས་དོན་ཁག་གི་བཞུགས་མོལ་ཚོགས་འདུ་ཐེངས་ལྔ་པའི་སྐབས་ཀྱི་རྒྱུན་མཐུད་པ་དེ་རེད་བསམ་གྱི་འདུག་ད་འདི་ཡིན་དུས་ཡང་ཁ་ཅིག་གོ་བ་འདི་འདྲ་ཞིག་འདུག་ད་འདི་འདྲ་ཡིན་ན་ཨ་ནི་ཞི་ཅིན་ཕིང་ལ་རེ་བ་རྒྱག་ཡ་མི་འདུག་ག་ད་ངས་ཡང་ག་རེ་ཟེར་དགོས་ཟེར་ན་ཞི་ཅིན་ཕིང་ལ་རེ་བ་རྒྱག་དགོས་རེད། ག་རེ་ད་ལྟའི་རྒྱ་ནག་གི་ཏང་སྲིད་དམག་གི་དབང་ཆ་ཡོད་ས་ཚང་མ་དེ་ཞི་ཅིན་ཕིང་རེད། ད་དུང་ཡིན་ན་ཡང་ཁོ་རང་ལས་རྒྱུན་ལོ་8་ཡོད་རེད། རེ་བ་རྒྱག་དགོས་རེད། རེ་བ་མ་རྒྱག་པ་ལ་ད་སུ་ལ་རེ་བ་རྒྱག་དགོས་རེད། དེ་ངས་བྱས་ན་ཁ་སྣོན་རེ་ཞུས་ཡོད་ས། ད་ལྟ་སྐུ་ངོ་ལགས་ཀྱིས་གོང་དུ་རེ་བ་གནང་དགོས་རེད་གསུངས་དུས་ག་ལ་ཡ་རེ་བ་གནང་ཡས་ཀྱི་ད་ག་ལབ་དགོས་རེད། གཞི་རྩ་ཞུ་དགོས་རེད་པས། ད་ཅིག་རྒྱབ་རྟེན་འདྲ་བོ་ཅིག་གསུང་དགོས་ཀྱི་ན་དེ་ཡང་རྣམ་པ་གཉིས་ཀ་ལ་ཡིན། དེ་ག་ལ་ཡ་ག་རེ་གསུང་གནང་ཡིན་ན། འདི་རེད་བསམ་གི། ག་རེ་རེད་ཟེར་ན། ད་ད་ལྟ་འདུག་བྱས་བྱས་ཕར་བལྟས་པ་ཡིན་ན་ཞི་ཅིན་ཕིང་ཡར་སླེབས་ནས་བོད་ལ་ཡར་གནས་སྟངས་ཡར་ཕྱིན་ཡོད་རེད་པས་ཟེར་ན། དངོས་ཡོད་གནས་ཚུལ་གནས་སྟངས་ཡར་གང་ཕྱིན་ཡོད་མ་རེད། ཡིན་ནའི་བོད་ཀྱི་གནད་དོན་དེ་ཞེ་པོ་ཅིག་རྙོག་དྲ་ཚ་བ་རེད་པ། ཉི་མ་གཅིག་གཉིས་ནང་ཐག་ཆོད་ཡ་གནས་ཚུལ་ཅིག་མ་རེད། ལགས་རེད། ད་ཡིན་ནའི་ད་ལྟ་ག་རེ་གནད་འགག་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། ཞི་ཅིན་ཕིང་གི་བསམ་བློའི་ནང་ལོགས་ལ་ཡ་ཨོ་ད་རྒྱལ་བ་རིན་པོ་ཆེ་ལྷན་རྒྱས་བཀའ་མོལ་ཞུ་དགོས་ཀྱི་འདུག་བོད་ཀྱི་གནད་དོན་ཐག་གཅོད་མ་བྱས་ན་ཨ་ནི་རྒྱལ་སྤྱིའི་ཐོག་ལ་རྒྱ་ནག་གཞུང་ལ་ཡོང་ས་རེད་བསམ་བསམ་གྱི་བསམ་བློ་ཞིག་ཡོད་པ་ཡིན་ནའི་ལས། ད་དེ་སྒྲོག་ཙེའི་སྒང་བཤད་བྱས་ཨ་ནི་གྲོས་བསྡུར་བྱེད་དགོས་རེད་པ། དེ་བཤད་ཡ་ལ་ཡ་ངས་འདུག་བལྟས་བསྡད་པ་ཡིན་ན་འགོག་རྐྱེན་མང་པོ་ཞིག་ཡོད་བསྡད་པ་ཅིག་ག་ཚོད་འདི་འདྲས་ཅིག་བཤད་པ་ཡིན་ན་སྐད་ཆ་དེ་འགྲོ་ས་མེད་བསྡད་པ་ཅིག་བྱས་ཙང་འདི་འདྲས་ཡིན་དུས་ལོ་8་ཀྱི་ནང་ལོགས་ལ་ཞི་ཅིན་ཕིང་གི་ཆབ་སྲིད་དེ་ཞེ་པོ་ཞིག་བརྟན་པོ་ཆགས། ད་འདི་ནང་ནས་ཞི་ཅིན་ཕིང་དེ་ལས་ཀ་བྱེད་མཁན་ཡིན་པ་ཅིག་གསལ་པོ་ཞེ་པོ་ཞིག་བསྟན་གྱི་ཡོད་རེད། ག་རེ་ཟེར་ན་ལྐོག་ཟ་རུལ་སུངས་ཀྱི་ཆ་ནས་ཆ་བཞག་པ་ཡིན་ན་སུ་གཅིག་གི་ལག་པ་འཆང་མ་ཐུབ་ཞི་ཅིན་ཕིང་གིས་འཆང་ཡོད་རེད་པ། ད་ད་ལྟའི་ང་རའི་དེ་ལྟ་སྟངས་ནོར་གྱི་ཡོད་རེད་མ་གཏོགས་འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་ལ་དེ་འདྲའི་བསྒྱུར་བཅོས་གནང་ཡོད་རེད་པ། དེ་ཚོ་ལ་བལྟས་ཡོང་དུས་རྒྱ་ནག་དེ་ནམ་ཞིག་ཏོག་ཙམ་འགྱུར་བ་ཕྱིན་པ་ཡིན་ན་ཞི་ཅིན་ཕིང་གི་དགོངས་པའི་ནང་ལོགས་ལ་ཡང་བོད་ཀྱི་ཐོག་ལ་ཡང་ཅིག་བྱེད་ཡ་ཡོད་པ་ཡིན་ནའི་ངས་བྱེད་བདེ་པོ་ཅིག་དང་ཁོར་ཡུག་དེ་ཆགས་པ་ཡིན་ན་ཨ་ནི་བྱེད་ཡ་ལ་ཡང་ཏན་ཏན་གྱི་མཐུན་རྐྱེན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་སྐལ་བཟང་རྒྱལ་མཚན་ལགས། ངས་འདི་དྲི་བ་འདི་མཐའ་མ་ཞུ་ཆོག་ཅིག་ངས་འདི་བར་ཡང་དྲི་བ་གཞན་པ་ཞིག་འདི་ཞུ་ཆོག་ཅིག་ད་ད་ལྟ་ཆབ་སྲིད་ཀྱི་ཐོག་ནས་བལྟས་པ་ཡིན་ན་ད་ད་ལྟ་ད་སྤྱིར་བཏང་གནད་དོན་མང་པོ་ཡོད་རེད་དེ། ཡིན་པ་ཡིན་ནའི་ད་ད་ལྟ་རྒྱ་ནག་གཞུང་གི་ངོས་ནས་ཨ་ནི་ཅིག་གི་ཡིག་ཆ་དཀར་པོ་དང་དེ་བཞིན་གྱི་རྒྱབ་ཤ་དཀར་པོ་བསྟུད་མར་བཏོན་བཞིན་པའི་གནས་སྟངས་དེ་ཆགས་བསྡད་ཡོད་རེད། འདི་ལོའི་སྤྱི་ཟླ་4་པའི་ཚེས་15་ཉིན་དེ་ལ་ཡ་དབུ་མའི་ལམ་ལ་ཡ་སྐྱོན་བརྗོད་རེད། ལྷག་པར་དུ་འདི་ནང་ལོགས་ལ་ཡ་དབུ་མའི་ལམ་གྱི་གནད་དོན་འདི་དང་འབྲེལ་བའི་ཐོག་ལ་ཡ་ཁོང་ཚོས་ཀྱི་བོད་མིའི་ཕྱོགས་ནས་ཅིག་གི་ལྷག་བསམ་འདང་གི་མེད་པ་དེ་འདྲས་ཅིག་བཤད་བསྡད་ཡོད་རེད། དེ་དེ་བཞིན་གྱི་ད་ད་ལྟ་རྒྱབ་ཤ་དཀར་པོ་ད་བསྟུད་མར་བཏོན་བསྡད་ཡོད་རེད། སྐལ་བཟང་རྒྱལ་མཚན་ལགས་སྐུ་སྒེར་ངོས་ནས་ད་ད་ལྟ་སྲིད་འཛིན་ཞི་ཅིན་ཕིང་གི་འཛིན་སྐྱོང་འོག་རེད། དེ་སྔ་ཧུའུ་ཅིན་ཐའོ་གི་སྐབས་ལ་ཡ་ད་ཅིག་རྒྱབ་ཤ་དཀར་པོ་བཏོན་ལ་ཡ་ཁྱད་པར་འདྲ་ཅིག་ག་རེ་གཟིགས་ཡོད་ན། སྤྱིར་བཏང་92་ནས་ད་ལྟ་བར་དུ་རྒྱ་ནག་གཞུང་གིས་བོད་ཐོག་ལ་རྒྱབ་ཤ་དཀར་པོ་ཁ་ཚང་བསྡུས་པ་ཡིན་ན་14་ཙམ་ཅིག་བཏོན་ཤག་དེ་ཡིན་དུས་ཧ་ལམ་ལོ་རེ་ཐེངས་མ་རེ་གཏོང་དགོས་ཡག་གི་དམིགས་ཡུལ་རྒྱབ་ལྗོངས་ག་རེ་ཆགས་ཀྱི་རེད་ཞུས་པ་ཡིན་ན། བོད་ཀྱི་གནད་དོན་དེ་དཔེ་རྒྱ་ནག་ནང་ལ་འབུར་དུ་ཐོན་ཡག་གི་གནད་དོན་ཅིག་ཆགས་བསྡད་ཡོད་པ་དང་། ཁོ་རང་ཚོ་གིས་དེ་གི་ཐོག་ལ་ལན་འདེབས་ཀྱི་མི་བྱེད་ཀ་མེད་ཀྱི་གནས་སྟངས་ཆགས་བསྡད་ཡིན་པ་དེ། མི་མང་པོ་ཅིག་གིས་ང་ཚོ་བོད་ཀྱི་གནད་དོན་ལ་ཡ་ལན་བྱེད་དགོས་མ་རེད་ལབ་ཀྱི་རེད། ཡིན་ན་ཡང་ཁོ་རང་ཚོ་གི་ཡ་ལན་བྱེད་སྟངས་དེ་རྒྱབ་ཤ་དཀར་པོ་གི་ཡིག་ཆ་གི་ཐོག་ལ་ཡ་ལན་བྱེད་དགོས་ཡོད་པ་ཡིན་དུས། རྒྱ་ནག་གཞུང་གིས་དཔེ་དེ་ལས་ཀ་གི་གནད་དོན་གལ་ཆེ་ཤོས་ལ་བརྩིས་ཏེ་ནས་དེ་ལན་རྒྱག་དགོས་ཐུག་པ་དེ་ངོས་ལེན་ཅིག་ཞུ་གི་རེད། དེ་མིན་པ་ཡིན་ན་ཕྱི་རྒྱལ་ལ་གཞན་དག་མང་པོ་ཡོད་རེད། སོག་པོ་ཡོད་རེད། དེ་ག་ནང་བཞིན་གྱི་ཤར་ཏུར་ཀི་སི་ཐན་ཡོད། དེ་ཚོ་ལ་རྒྱབ་ཤ་དཀར་པོ་ཉུང་ཉུང་རེད། གཅིག་དེ་དེ་མཚོན་དགོས་རེད། གཉིས་པ་དེ་རྒྱབ་ཤ་དཀར་པོ་དེ་གནས་སྟངས་འདྲ་ལ་མ་འདྲ་བ་རེད། དེ་ཡིན་དུས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཡིན་ན་འདྲ། རྒྱ་ནག་གི་བདག་དབང་སྐོར་ལ་ཡིན་ན་འདྲ། མི་རིགས་ས་གནས་རང་སྐྱོང་སྐོར་ལ་ཡིན་ན་འདྲ། ཁོར་ཡུག་སྲུང་སྐྱོབ་སྐོར་ལ་ཡིན་ན་འདྲ། ཁོ་རང་ཚོ་གི་ལས་ཀ་བྱེད་ལུགས་བྱེད་སྟངས་དེ། སྤྱི་རྒྱལ་སྤྱི་གི་སྤྱི་ཚོགས་ཀྱི་སྐྱོན་བརྗོད་བྱེད་ཡ་དེ་ལ་དེ་ཕར་ཡོ་བསྲང་དང་ཡར་རྒྱས་གཏོང་ཡག་གི་ཆ་དེ་མ་བཞག་སྟེ། ཡིག་ཐོག་ལ་རྩོད་པ་བཏང་སྟེ་ཡར་རྒྱས་ཡོད་མདོག་མདོག་གི་བྱེད་དེ་རྒྱ་ནག་གི་བྱེད་སྟངས་རེད། དེ་ཡིན་དུས་ད་ལྟ་གོང་དུ་ ཞི་ཅིན་ཕིང་གིས་ད་འགོ་ཁྲིད་རྗེས་ལ་རྒྱབ་ཤ་དཀར་པོ་འབུར་དུ་ཐོན་པ་དེ་ཕྱི་ཟླ་4་པའི་ཚེས་15་ཉིན་ལ་ཨ་ནི་ཅིག་དབུ་མའི་ལམ་དང་འབྲེལ་བའི་རྒྱབ་ཤ་དཀར་པོ་དེ་ངེད་ཀྱི་རྒྱབ་ཤ་དཀར་པོ་ཡོངས་རྫོགས་ཀྱི་ནང་ན་ལོ་དེ་ཙམ་གྱི་ཆུ་ཚད་དམའ་ཤོས་ཅིག་དང་ཞིབ་འཇུག་མཐིལ་ཕྱིན་པ་རྩ་བ་ཉིད་ནས་མེད་པ་ཅིག་གི་རྒྱབ་ཤ་དཀར་པོ་ཅིག་མཐོང་གི་ཡོད། ག་རེ་ཞུས་པ་ཡིན་ཟེར་ན། རྒྱབ་ཤ་དཀར་པོ་དེ་ལོ་བར་ལམ་གྱི་རྒྱ་ནག་ནང་ཁུལ་ནས་བསམ་ཚུལ་མི་འདྲ་བ་མང་པོ་ཡོང་པ་དང་དེ་གི་ཐོག་ལ་སྐྱོན་བརྗོད་མང་པོ་ཡོང་པ་དེ་གོ་ཡག་འདུག། དཔེར་ན་ག་འདྲའི་འདྲ་བོ་ཅིག་གསུང་དགོས་ན། དཔེར་ན་ནམ་རྒྱུན་རྒྱ་ནག་གི་ཀྲུའུ་ཝེ་ཆུན་ཁོང་ཚོ་ལྟ་བུ་གི་ཨ་ནི་འགན་རྩ་བ་ཉིད་ནས་མེད་པའི་གི་ཨ་ནི་མི་རིགས་ཀྱི་སྲིད་ཇུས་དང་དེ་ནང་བཞིན་གྱི་དབུ་མའི་ལམ་དགོངས་དོན་ལ་ཆོག་ཤེས་བྱེད་བསྡད་ཡ། དེ་ནང་བཞིན་གྱི་ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་ཁྱབ་ཁོངས་ཀྱི་ཞིབ་འཇུག་པ་ཡིན་ཟེར་མཁན་གྱི་ཡིད་རྡོ་ཟེར་ཡ་འདྲ་པོ་དང་དེ་ཚོ་གི་ནམ་རྒྱུན་གྱི་ཚད་ལྡན་གྱི་ཉམས་ཞིབ་མེད་པའི་གི་ཨ་ནི་དེ་འདྲ་གི་གྲངས་ཀ་མང་པོ་ཅིག་བེད་སྤྱོད་བཟོ་སྟེ་ཆོག་ཤེས་རང་ཡིན་བསྡད་པ་ཡོངས་རྫོགས་དེ་དེ་ནས་རྒྱབ་ཤ་དཀར་པོ་དེ་ནས་བླུགས་བཞག་ཡོད་རེད། དེ་ཡིན་དུས་རྒྱབ་ཤ་དཀར་པོ་དེ་ནས་བླུགས་ཏེ་དེ་ནས་རྒྱབ་ཤ་དཀར་པོ་དེ་བཏོན་ཚར་བའི་རྗེས་ལ་ཞི་ཅིན་ཕིང་ལོ་ཕྱི་གི་མི་གི་ལྟ་སྟངས་ཀྱི་ཚད་དེ་དམའ་རུ་ཞེ་པོ་ཅིག་འགྲོ་ཡོད་རེད། དེ་ཡིན་དུས་དེ་གི་རྐྱེན་གྱིས་ཨ་ནི་རྒྱབ་ཤ་དཀར་པོ་དེ་ཁོ་ཚོ་ནང་ཁུལ་ལ་ངེས་ཟིན་ནས་འགལ་ཟླ་ཆེན་པོ་ཡོང་པ་སྐུལ་འདེད་བྱེད་བསྡད་དེ་དེ་རེད། དེ་ཡིན་དུས་ད་རྒྱབ་ཤ་དཀར་པོ་དེ་ད་ཕྱི་ཟླ་4་པའི་ཚེས་15་ནས་བཏོན་ཏེ་ད་ལྟ་བར་དུ་དུས་ཚོད་རིང་པོ་འགྲོ་ཚར་རེད། ཡིན་ནའང་དེ་དང་མཉམ་དུ་ལོ་ག་ལེ་ག་ལེ་རིམ་པ་ག་རེ་བྱུང་དགོས་འདུག་ཞུས་པ་ཡིན་ན། རྒྱབ་ཤ་དཀར་པོ་ནང་ལ་བཤད་དེ་ལྟ་བུ་གི་མིན་པ་གི་ཐོག་ལ་ཨ་ནི་ཁ་སང་དེ་དབུས་ཀྱི་ཚོགས་འདུ་གི་ནང་ལ་བོད་ཀྱི་གནད་དོན་སྐོར་ལ་དམིགས་བསལ་གྱི་བྱེད་དགོས་ཡ་དང་གོང་ཁ་བཀྲ་ཤིས་གསུངས་པ་ནང་བཞིན་གྱི་འཐབ་ཕྱོགས་གཅིག་གྱུར་དེ་ཚོས་དབུས་ཀྱི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་ཚོགས་ཆུང་བཟོ་དགོས་ཡ། ཚོགས་ཆུང་དེ་འདྲ་བཟོས་ཡོང་པ་ཡིན་ན་ཨ་ནི་ཞི་ཅིན་ཕིང་གིས་ཁོ་རང་གི་དབང་ཆ་ཡོངས་རྫོགས་དེ་མཉམ་དུ་བསྡུས་ཚར་བའི་རྗེས་ལ་སྲིད་ཇུས་དེ་ལག་བསྟར་བྱེད་དགོས་པའི་སྐབས་སུ་ལ་སྔོན་མ་ཡིན་ན་འཐབ་ཕྱོགས་གཅིག་གྱུར་དང་དེ་ག་ནང་བཞིན་གྱི་གསང་བ་ལས་ཁུངས་མང་པོ་མང་པོ་ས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 ྡེ་ཚན་གྱིས་ཟིན་བསྡད་ཡོད་རེད། དེང་སང་དབང་ཆ་ཡོངས་རྫོགས་དང་འཐབ་ཕྱོགས་གཅིག་གྱུར་ལས་ཁང་གི་དབུས་ཀྱི་ཚོགས་ཆུང་བཙུགས་འོང་དུས། ཞི་ཅིན་ཕིང་ཁོ་རང་གི་དགོངས་པ་ལ་ཡོད་པའི་གི་ཆབ་སྲིད་དེ་ཚོ་མར་ཤར་ཤར་ཤར་ལག་བསྟར་འགྲོ་ཐུབ་ཡ་ལ་ཕལ་ཆེར་དགེ་མཚན་ཆེ་རུ་འགྲོ་རེད་དྲན་གྱི་འདུག་ཡ། ལགས་ལགས་སེ། གོང་ལ་ད་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུངས་པ་དེ་གའི་ཐོག་ལ་ཡང་དགོངས་ཚུལ་དང་ཡང་དེ་བཞིན་གྱི་རྒྱབ་ཤ་དཀར་པོ་དང་འབྲེལ་བའི་སྒང་ལ་ཡང་གསུངས་གནང་ཡོད་ན། དམིགས་བསལ་མང་པོ་འདུག་སྐལ་བཟང་ལགས་གསུངས་པ་དེ་བྱས་ཙང་དབུས་གཞུང་འཐབ་ཕྱོགས་གཅིག་གྱུར་ལས་དོན་འགོ་ཁྲིད་ཚོགས་ཆུང་བཙུགས་ཡ་དེ་ཀྲུང་དབྱང་གི་སྲིད་ཇུས་གཏན་འབེབས་བྱས་པ་དེ་ལག་ལེན་བསྟར་ཡ་ལ་ཡ་ཏན་ཏན་ཁྱད་པར་བཟོ་གི་རེད་བསམ་གི། ད་དེ་ཁྱད་པར་བཟོ་གི་རེད་ཟེར་དུས་འདི་བཟོས་པ་ཙམ་གྱིས་བོད་ནང་གི་གནས་སྟངས་ཡོངས་རྫོགས་འགྱུར་བ་འགྲོ་ཡ་དེ་སྐད་ཆ་གང་ཡང་མ་རེད། ད་རྒྱབ་ཤ་དཀར་པོའི་ཐོག་ལ་ཆ་བཞག་ན་ད་ལྟ་སྐལ་བཟང་རྒྱལ་མཚན་ལགས་ང་གཉིས་ད་རེས་ཕལ་ཆེར་སྐད་བྱུང་བ་དང་པོ་རེད། ངས་ད་ག་རང་གོ་བྱུང་། ག་རེ་རེད་ཟེར་ང་ཡ་པེ་ཅིན་ལ་ཡ་ངོ་ཤེས་པ་ཞིག་ཤེས་ཡོན་ཅན་དེ་རེད། ང་གཉིས་དགོང་དག་ཅིག་སྐད་ཆ་བྱུང་བའི་སྐབས་ལ་ཡ། ད་ང་ཚོ་འདིའི་དོ་སྣང་བྱེད་ཀྱི་འདུག་ཁོ་རང་ཤེས་ཀྱི་རེད་བ། ཁོ་རང་ང་ལ་འདི་ལབ་སོང་། ད་མི་འདི་མིང་ཞུ་མ་དགོས་ཁོ་རང་ལ་རེད། ད་ད་རེས་རྒྱབ་ཤ་དཀར་པོ་བཏོན་ཤག་བསམ་ཞུ་དེ་འདྲས་ཀྱི་འདི་བྱེད་རྒྱུ་ཡོད་མ་རེད་ད་ཟེར། ཁྱེད་རང་ཚོས་ག་རེ་རེད་ཟེར་ན། ཁོ་རང་གི་ངོ་ཤེས་པ་གཅིག་གཉིས་གཅིག་གིས་ཨ་ནི་རྒྱབ་ཤ་དཀར་པོ་འདིའི་ཐོག་ལ་ཡ་བསམ་འཆར་གྱི་ཡི་གེ་ཁ་ཤས་བཏང་མཁན་བྱུང་ཤག་ཟེར། ཡིན་ན་འདི་གང་ནས་བདག་སྤྲོད་བྱས་མི་འདུག་ཟེར། ཅེས་འདི་ཟེར་དུས་སྐལ་བཟང་ལགས་ང་གཉིས་སྐད་ཆ་དེ་ག་རྒྱབ་ཉེར་ཅིག་དང་། ག་རེ་ཟེར་ན། དེའི་ནང་ལོགས་ལ་ཡ་བཤད་ཡ་དེ་གའི་དོན་གྱི་སྐལ་བཟང་ལགས་སུ་ཀྲུའུ་ཝེ་ཆུན་གྱི་ནམ་རྒྱུན་བཤད་ཡ་འབྱོར་བ། དེ་གས་དེ་ཚང་མ་ཚུར་རུག་རུག་བྱས་བཞག་མ་དེ་ན་གསར་པ་རབ་འདི་གས་གས་ཡོད་པ་རེད། ལགས་སོ། དེ་ནས་ནི་ངས་རྣམ་པ་གཉིས་བཀའ་གནང་དུས་ག་ལ་དེ་ཞིག་དྲི་བ་དེ་ཞིག་དྲན་སོང་། ད་ཞི་ཅིན་ཕིང་གི་འཛིན་སྐྱོང་འོག་ལ་ཡ་ད་ལྟ་རྒྱབ་ཤ་དཀར་པོ་དང་འཕྲོས་བྱས་ད་ལོའི་ཕྱི་ཟླ་6་པའི་ནང་ལ་ཡང་རྒྱབ་ཤ་དཀར་པོ་གཅིག་གི་ནང་ལ་ཡ་རྒྱ་ནག་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་སོང་ཡོད་པའི་གི་གནས་སྟངས་སྐོར་ལ་ཡ་འབུར་ཁ་བཏོན་བསྡད་པའི་ཅིག་ཆགས་བསྡད་ཡོད་རེད། ཕྱོགས་གཞན་པ་ཅིག་ནས་ད་ང་ཚོས་ཉེ་ས་ནས་ཕྱི་མིག་བལྟས་པ་རེད་ན་ཕྱི་ཟླ་7་པའི་ནང་ལ་ཡ་རྒྱ་ནག་གི་ཁྲིམས་རྩོད་པ་200་ལྷག་ལྷག་ཅིག་ད་འཛིན་བཟུང་བྱས་པའི་གནས་སྟངས་ཆགས་བསྡད་ཡོད་རེད། ད་ཡང་བོད་ཀྱི་གནད་དོན་ཙམ་མ་ཡིན་པ་ཡང་རྒྱ་ནག་སྤྱི་ཡོངས་ཀྱི་ཆ་ནས་ཞི་ཅིན་ཕིང་ལ་ཡ་ཅིག་སྡོམ་ཅིག་སྐྱོན་དགོས་ཀྱི་ན་སྐལ་བཟང་རྒྱལ་མཚན་ལགས་ཀྱིས་སྡོམ་ག་འདྲ་ཞིག་སྐྱོན་གནང་གི་ན། ད་ཞི་ཅིན་ཕིང་དེ་ཁོ་རང་གི་དམིགས་ཡུལ་གཙོ་བོ་དེ་རྒྱ་ནག་དམར་ཤོག་གི་ད་ལྟ་གི་དབང་ཆ་ཟིན་བསྡད་ཡ་དེ་བརྟན་པོ་ཅིག་འགྲོ་དགོས་ཡ་དང་དེ་འགྲོ་དགོས་ཡ་གི་ཆེད་དུ་ལ་ཁོ་རང་ཚོ་གི་གཞུང་གི་ནང་ལ་ལྐོག་ཟ་རུལ་སུངས་དེ་ཡོངས་རྫོགས་གཙང་མ་ཅིག་མ་བཟོས་ནས་རྒྱ་ནག་དམར་ཤོག་གི་དབང་ཆ་དེ་ཟིན་མ་བཏང་ཆགས་ཡ་དེ་ཉེན་ཁ་ཅིག་འཕྲད་བསྡད་ཡོད་པ་ཡིན་དུས་དེ་གི་ལག་བསྟར་བྱས་ཏེ་རྦད་དེ་རྒྱ་ནག་གི་འགོ་ཁྲིད་ད་ལྟ་མའོ་ཙེ་ཏུང་དང་ཏེང་ཞའོ་ཕིང་གི་རྗེས་ལ་ད་དབང་ཆ་རྦད་དེ་གཅིག་སྡུད་ཆེ་ཤོས་ཀྱི་མི་ཅིག་ཡིན་པ་དེ་ངོས་འཛིན་བྱེད་ཐུབ་ཡ་ཅིག་རེད། ཡིན་ན་དེ་དང་མཉམ་དུ་འབྲེལ་ཏེ་ནི་ཁོ་རང་གི་མི་དེ་ལོ་གང་ལ་གང་འཚམ་གྱི་འཇོན་ཐང་ཡོད་པ་དང་ནུས་སྟོབས་ཡོད་པ་ད་ཐག་བཅད་ཕོད་མཁན་དེ་འདྲ་གྱི་མི་ཅིག་ཡིན་པ་ལ་ངོས་འཛིན་བྱས་ཏེ་བཅུག་པ་ཡིན་དུས་བར་ལམ་ཞིག་ནས་བོད་ཀྱི་གནད་དོན་དང་འབྲེལ་བ་ཡིན་པ་ཡིན་ན་གང་ལ་གང་འཚམ་གྱི་བསྐྱར་ཞིབ་ཅིག་འགྲོ་སྟེ་གནས་ཚུལ་མང་འདྲ་བ་མང་པོ་ཐོན་རེད་ཀྱང་། རྒྱ་ནག་སྤྱི་ཡོངས་ཀྱི་རྒྱལ་ཁབ་ཆེ་དྲགས་དཔལ་འབྱོར་ཉམས་ཞན་སུ་འགྲོ་ཡ་གི་འགོ་བཙུགས་གནས་ཚུལ་འབོར་མང་པོ་བརྗོད་པ་ཡིན་དུས་ལམ་སང་ཨ་ནི་བོད་ཀྱི་ཐོག་ལ་ཨ་ནི་གུ་ཡངས་ཀྱི་སྲིད་ཇུས་ཟེར་དེ་ཧོབ་ཏེ་སྟོན་ཐུབ་ཡ་དེ་ད་མཐོང་གི་མི་འདུག་ཀྱང་ཞིབ་ཕྲ་ཅིག་བལྟས་ཡོང་དུས་ཁོ་རང་ཚོ་ག་རེ་ཡིན་པ་ཡིན་ན་ཡང་ང་ཚོ་འདི་ནས་སྐྱོན་བརྗོད་བྱས་དེ་ཡང་ཁོར་ཡུག་སྲུང་སྐྱོབ་ཡིན་པ་ཡིན་ན་འདྲ། དེ་ག་ནང་བཞིན་གྱི་མདོ་སྟོད་སྨད་ས་ཆ་མང་པོ་ཅིག་ནས་ལ་དཔེར་ན་འཇང་དགུན་ཆོས་དང་ཚུར་དུ་ཅིག་ཆོས་དང་རིག་གཞུང་སྐད་ཡིག་ལ་གང་ལ་གང་འཚམ་འགྲོ་ཐུབ་ཡ་འདྲ། ཡང་ཕྱོགས་གཞན་ཞིག་ནས་དཔེ་དེ་ གཞུང་གི་མགོ་རྟིང་དེ་མ་ལོག་གི་ཆེད་དུ་ལོ་ཁྲིམས་རྩོད་པ་དང་རང་དབང་གི་ལས་འགུལ་སྤེལ་མཁན་དེ་ཚོ་དཔེ་དེ་ཁྲིམས་འཛིན་ཆེན་པོ་ཅིག་ཐོག་ལ་འཛིན་བཟུང་དང་བཀག་ཉར་བྱེད་ཕོད་མཁན་དེ་ཡིན་དུས་མོས་བྱེད་ཕོད་མཁན་དང་ནུས་པ་ཅན་ཅིག་ཡིན་པ་ཡིན་དུས། ཕྱོགས་ཚང་མ་ལ་བྱེད་ཐུབ་མཁན་གྱི་མི་དེ་ཆགས་བསྡད་ཤག་ལགས་སོ། དེ་ནས་ངས་སྤྱིར་བཏང་དྲི་བ་དེ་གཅིག་པ་ཆགས་བསྡད་ཀྱི་ཡོད། ཡིན་པ་ཡིན་ན་ཀུན་ལགས་ད་གིན་གོང་དུ་གསུངས་པ་ནང་བཞིན་ཕྱིར་སྡོད་རྒྱ་རིགས་ཅིག་གིས་རྒྱབ་ཤ་དཀར་པོ་དང་འབྲེལ་བའི་སྒང་ལ་ཡ་དགོངས་ཚུལ་གསུངས་ཡོད་དུས་སྒང་ལ་རྩ་བའི་ད་ཅིག་ཕྱིར་སྡོད་རྒྱ་རིགས་ཚོས་ཀྱིས་ཞི་ཅིན་ཕིང་ལ་ཡ་གཟིགས་སྟངས་རེད། རེ་བ་གནང་སྟངས་དེ་ག་འདྲས་འདྲ་བོ་ཅིག་ཡིན་ན། ད་ཕྱི་ལོགས་ཡོད་མཁན་རྒྱ་རིགས་མང་ཆེ་ད་ངས་ད་ང་ཕ་གིར་ཡ་རྒྱ་རིགས་རྐྱང་རྐྱང་དང་ཐུག་ལས་བྱས་ལོ་དྲུག་བདུན་ཞིག་བསྡད་ཡོད་རེད་བ། ང་ཁོང་ཚོའི་ཚོགས་འདུ་འདྲ་མིན་ནང་ལ་མང་པོ་ཕྱིན་པ་རེད། ཕྱི་ལོགས་རྒྱ་རིགས་ནང་ལོགས་ནས་ཞི་ཅིན་ཕིང་དེ་ཡག་པོ་རེད་ཟེར་ལབ་མཁན་ཧ་ལམ་གང་ཡང་ཡོད་མ་རེད། ཡོད་མ་རེད། ད་ཡིན་ནའི་ངས་ག་རེ་བསམ་གྱི་ཡོད་རེད་ཟེར་ན་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གི་རྒྱལ་སྤྱིའི་ཐོག་གི་བཅར་འདྲི་གལ་ཆེན་པོ་དེ་དང་ལེན་གནང་ཞི་ཅིན་ཕིང་ལ་ཡ་ཞེ་པོ་ཞིག་གདེང་འཇོག་གནང་གི་འདུག་བ། ལགས། བྱས་ཙང་གདེང་འཇོག་གནང་འདི་ལ་ཡ་ད་གདེང་འཇོག་གནང་མཁན་དེ་ནི་སྐྱབས་མགོན་རིན་པོ་ཆེ་རེད། གནང་སའི་དེ་ནི་ད་གི་བརྒྱུད་ལམ་གལ་ཆེན་པོ་ཡིན་དུས་ད་འདི་ང་ཚོས་ག་རེ་བྱས་ནས་གནང་གི་ཡོད་ན་ཚོད་དཔག་ཐིག་གི་མ་རེད། འདི་ལ་ཡ་ངས་རྒྱུ་མཚན་ཆེན་པོ་ཡོད་རེད་བསམ་གི་འདུག་ཕྱི་སྡོད་རྒྱ་རིགས་ཚོའི་ངོས་ནས་ག་རེ་ཟེར་གི་ཡོད་རེད་ཟེར་ན་ད་གིན་གྱི་སྐལ་བཟང་ལགས་གསུངས་པ་དེ་ནང་དུམ་བུ་གཅིག་དེ་རེད། གང་ཞི་ཅིན་ཕིང་གིས་ད་ལྟ་ལྐོག་ཟ་རུལ་སུངས་གདོང་འདེད་བཏང་བའི་ནས་རེད། དམིགས་བསལ་ཚོགས་ཆུང་དེ་གི་ཚོགས་འདུས་པའི་གུང་ཁྲན་ཏང་རང་གི་དབང་ཆ་དེ་སྲུང་སྐྱོབ་བྱེད་ཡ་རེད། ད་ནི་རྒྱ་རིགས་ཀྱི་ལྟ་སྟངས་འདི་དང་བོད་པའི་ལྟ་སྟངས་འདི་ཏོག་ཙམ་ལོགས་ཀ་ཡོད་རེད་བསམ་གི། རྒྱ་རིགས་ལྟ་སྟངས་འདི་ག་རེ་ཟེར་ངའི་ས་ཆ་ཤོར་མ་ཤོར་སྐད་ཆ་ཡོད་མ་རེད་བ། ཁོ་རང་ཚོ་ད་ལྟ་རང་དབང་ལུང་པའི་ནང་འཚོ་གི། ད་ང་ཚོ་ག་རེ་ཟེར་ན་བོད་ཀྱི་ཕྱི་ནང་གི་སྣོད་བཅུད་ཡོངས་རྫོགས་དེ་རྒྱ་ནག་གཞུང་ཉར་ཏེ་དཀའ་ངལ་ཆེན་པོ་གཅིག་གི་ནང་ལོགས་ནས་བལྟས་བྱས་ཨ་ནི་སྐད་ཆ་དེ་བཤད་དགོས་ཀྱི་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་དུས་འདས་པའི་ཧུའུ་ཅིན་ཐའོ་གི་འདས་པའི་ལོ་10་དེ་ནང་ལོགས་ལ་དྲང་པོ་བཤད་ཡོད་ན་ལས་ཀ་ག་གེ་བྱས་ཡོད་མ་རེད། ད་ད་རེས་ཞི་ཅིན་ཕིང་འདི་ནང་ལ་བོད་ལ་ད་ལྟ་འདི་བྱས་པ་རེད་དམིགས་བསལ་ཡོད་མ་རེད་དེ། འདས་པའི་ཁོ་རང་གི་རྒྱ་ནག་ནང་ལ་ཡ་བྱེད་སྟངས་བལྟས་ན་ཅིག་ཆ་རྐྱེན་ཅིག་འཛོམས་པ་ཡིན་ན་ཨ་ནི་ཐག་གཅོད་བྱེད་མཁན་དང་བྱེད་མཁན་ཡིན་པ་འདི་ང་ལྟ་སྟངས་དེ་འདི་རེད་ཞུ། ལགས་སོ། ངས་ལས་རིམ་མཇུག་སྒྲིལ་མ་ཞུས་གོང་དྲི་བ་གཉིས་ཅིག་ཡོད། ཨ་ནི་རྣམ་པ་གཉིས་ལ་ད་ལྟ་དྲི་བ་འདི་གཉིས་ཀ་ལ་ཡིན། ད་ལྟ་ད་སྤྱིར་བཏང་ང་ཚོས་ད་ཞི་ཅིན་ཕིང་གིས་བོད་ཐོག་འཛིན་པའི་སྲིད་བྱུས་འདི་ག་དུས་རེ་ཞིག་ད་ཐོན་ཡོང་གི་རེད་བསམ་བསམ་ར་ཅིག་ངང་སྒུག་ཆེན་པོ་འདྲ་ཅིག་བྱས་ནས་ད་དེ་ངས་མང་པོ་འདྲ་ཞིག་ཡོད་རེད་བསམ་གྱི་འདུག་རྣམ་པ་གཉིས་ངོས་ནས་ད་ཞི་ཅིན་ཕིང་གིས་བོད་ཐོག་འཛིན་པའི་སྲིད་བྱུས་འདི་ཁ་གསལ་པོ་ཅིག་དང་མངོན་གསལ་ཅིག་ག་དུས་ཅིག་ཡོང་གི་རེད་དགོངས་ཀྱི་ཡོད་ན། ང་ཚོ་དེ་ཕར་བལྟས་བསྡད་པ་ཡིན་པ་ཡིན་ན་ཞི་ཅིན་ཕིང་གིས་བོད་ཐོག་འཛིན་པའི་སྲིད་བྱུས་དེ་རེད་ཕ་ན་རེད་དོན་ཚན་གཅིག་གཅིག་ཟེར་ཡ་དེ། ཞིབ་ཕྲ་དེ་འདྲ་ཕལ་ཆེར་གྱི་དོན་ཡོད་ས་མ་རེད་བསམ་བསམ་གྱི་འདུག་ངས་བལྟས་པ་ཡིན་ན་གང་ལ་གང་འཚམ་གྱི་ཕྱོགས་གཅིག་ནས་མཁྲེགས་འཛིན་བྱས་ཏེ་དགོན་སྡེ་ཁག་གི་ནང་ལ་དམ་འཛིན་ཡོད་པ། གལ་སྲིད་གནས་ཚུལ་བྱུང་པ་ཡིན་ན་ཡང་དཔེ་དེ་འཛིན་བཟུང་བཀག་ཉར་བྱེད་པར་འགྲོ་བཞིན་པ་དེ་ནི་སྲུང་སྐྱོབ་དམ་པོར་བཞག་སྟེ་དེ་དང་མཉམ་དུ་ལ། གོང་དུ་ཞུས་པ་ནང་བཞིན་གྱི་དཔལ་འབྱོར་འཛུགས་སྐྲུན་བྱེད་སྟངས་ཡིན་ན་འདྲ། དེ་ནང་བཞིན་གྱི་མང་ཚོགས་ཀྱི་ཐོག་ལ་འཚོ་བ་ཡར་རྒྱས་གཏོང་བ་ཁོས་དེ་ཚོ་ཡོངས་སུ་རྫོགས་པ་ལ་སྲིད་ཇུས་དེ་རིམ་པ་རིམ་པ་དེ་ཁོ་སྔོན་པ་སྔོན་ལ་མ་སྔོན་གྱི་ཐོག་ལ་འགྲོ་བསྡད་ཡ་གནས་སྟངས་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཞི་ཅིན་ཕིང་གི་སྲིད་ཇུས་དེའི་ནང་ལ་རྒྱལ་ཁབ་སྐྱོང་དགོས་ན་དང་པོ་མཐའ་མཚམས་སྐྱོང་དགོས། མཐའ་མཚམས་སྐྱོང་དགོས་ན་དང་པོ་བོད་དེ་བརྟན་ལྷིང་དགོས་ཟེར་ཡ་གི་སྲིད་ཇུས་དེ། ས་གནས་སོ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 ་གི་དེ་གོ་བ་ལེན་སྟངས་ཀྱི་ཐོག་ལ་ལག་བསྟར་བྱེད་སྟངས་དེ་སྔོན་མ་ཧུའུ་ཅིན་ཐའོ་དུས་སྐབས་སུ་ནང་བཞིན་གྱི་བརྟན་ལྷིང་སྲུང་སྐྱོབ་དེ་ག་འདྲ་སེ་བྱེད་དགོས་པ་རེད། དེ་གི་གསལ་པོ་ཅིག་མེད་པ་ཡིན་དུས་ད་ལྟ་འགྲོ་བསྡད་ཡ་དེ་འཛིན་བཟུང་བཀག་ཉར་བྱས་ཏེ་ཆགས་བསྡད་ཤག་ཡིན་ནའི་ཕྱོགས་ཡོངས་ནས་སྲིད་ཇུས་ཀྱི་ཁ་ཕྱོགས་དེ་མི་སེམས་འགུག་ཡ། མི་སེམས་འགུག་ཡ་ཟེར་ཡ་དེ་མི་སེམས་དེ་གོ་བ་ག་རེ་སེ་འགུག་དགོས་རེད། མི་སེམས་དེ་ཏཱ་ལའི་ཁ་བྲལ་རིང་ལུགས་ཕྱོགས་འགྲོ་གི་འདུག་ལབ་དགོས་རེད། དེ་འགུག་ཐབས་ཀྱི་ཐབས་ལམ་བཙལ་ཡ་དེ་ཁོ་རང་ཚོ་གི་བོད་པའི་གི་མངོན་འདོད་གཙོ་བོ་ད་ལྟ་ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་དེ་ཚོ་ལ་མེད་པར་དཔལ་འབྱོར་ཡར་རྒྱས་གཏོང་ཡ་གཅིག་པོ་ལ་མིའི་སྲིད་ཇུས་དེ་འགྲོ་ཡ་བསྡད་པ་ཡིན་དུས་གྲུབ་འབྲས་ཐོན་མ་ཐོན་ཟེར་ཡ་དེ་ཁག་ཁག་རེད་ཀྱང་། སྲིད་ཇུས་དངོས་སུ་གཅིག་གཉིས་གསུམ་ཟེར་ཡ་དེ་ཞིབ་ཕྲ་ཅིག་སྟོན་ཡ་ཕལ་ཆེར་ཡོད་ས་མ་རེད་བསམ་བསམ་ཞིག་ངས་དེ་མཐོང་གི་འདུག་ལགས་སེ། ཀུན་དགའ་ལགས་ག་རེ་གསུངས། ད་ལྟ་དེ་འདི་རེད། ད་ལྟ་སྐལ་བཟང་ལགས་གསུངས་སོང་རེད། ཞི་ཅིན་ཕིང་གིས་བོད་ལ་འཛིན་པའི་སྲིད་ཇུས་འདི་རེད་ཟེར་བྱས་ལབ་ཡ་དེ་ཁག་པོ་རེད། ད་ད་ལྟ་འདི་ནས་བཀའ་འདྲི་གནང་ཡ་དེ་ག་རེ་ཟེར་ན། ད་ཞི་ཅིན་ཕིང་གིས་ཨ་ནི་འདི་འདྲས་ཅིག་གི་ད་ཐག་གཅོད་བྱེད་ཐུབ་མཁན་དང་ཅིག་ལས་ཀ་བྱེད་མཁན་མི་ཞིག་རེད་ཟེར་གྱི་ཡོད་ན། ཞི་ཅིན་ཕིང་གིས་བོད་ལ་འཛིན་པའི་སྲིད་ཇུས་དེ་ག་དུས་ཡོང་གི་རེད། ད་དྲི་བ་འདི་རེད་པ། བྱས་ཙང་དེ་ཡིན་དུས་སྤྱིར་བཏང་རྒྱ་ནག་ནང་ལོགས་ལ་ཡ་གནས་ཚུལ་ཡོངས་རྫོགས་འདི་ཞེ་པོ་ཅིག་གི་གསང་རྒྱ་ཆེན་པོ་སོང་ཙང་ང་ཚོས་མིག་ཁ་ཕྱེ་བ་རབ་ཅིག་འགྲེལ་བཤད་རྒྱབ་ཐུབ་ཡ་ཁག་པོ་རེད། ལགས་རེད། ཡིན་ནའི་ལས་ག་རེ་རེད་ཟེར་ན། ད་གཅིག་ངས་འདི་ལྟ་ཡ་ཡོད་རེད་བསམ་གྱི་འདུག་ཡོང་རྒྱུ་བསྡད་པའི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་འདི་ད་ལོ་ཚོགས་ཀྱི་ཡིན་ཟེར་བྱས་ཁོང་ཚོས་རྒྱ་ནག་གཞུང་གིས་བཤད་ཚར་རེད། ད་འདི་ཡིན་དུས་ང་ཚོའི་ཚོད་དཔག་ལ་ཡ་ད་རེས་ཀྱི་ག་རེ་ཟེར་ན། ཁ་སང་སྤྱི་ཟླ་7་པའི་ཚེས་30་ཐམ་པའི་ཚོགས་འདུ་འདིའི་ནང་ལོགས་ལ་ཡ་ངས་ཚོད་དཔག་རབ་བྱས་ན། བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་དེ་ག་དུས་ཚོགས་མ་ཚོགས་དེ་དུས་ཚོད་ཧ་ལམ་གཏན་འཁེལ་བྱུང་ཡོད་རེད་བསམ་གྱི་འདུག་ད་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པའི་ཐོག་ལ་ཡ་ད་དེའི་ནང་ལ་སྐད་ཆ་གསར་པ་རབ་ག་རེ་ཡོང་གི་རེད། ཡིག་ཆ་རབ་ག་རེ་འདིའི་ཐོག་ནས་ཡང་མ་འོངས་པའི་འཕེལ་ཕྱོགས་ག་འདྲ་ཡོང་གི་རེད། ཏོག་ཙམ་ཞིག་ལྟ་ཡོང་གི་རེད་བསམ་གྱི་འདུག་ལགས་ལགས་སེ། ངས་མཐའ་མ་འདི་རྣམ་པ་གཉིས་ཀ་ལ་དྲི་བ་འདི་བྱ་འདོད་ཀྱི། ད་གིན་ཁོང་ལ་གོང་དུ་ཞི་ཅིན་ཕིང་ལ་ཡ་ཨ་ནི་གོང་ས་མཆོག་གིས་གདེང་འཇོག་ཆེན་པོ་ཞིག་གནང་གི་ཡོད་རེད་གསུང་གི་རེད། གོང་ས་མཆོག་ནམ་རྒྱུན་ནས་ད་ལྟ་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་ཡ་རྒྱ་ནག་གི་དམར་ཤོག་ཚོགས་པའི་འགོ་ཁྲིད་ནང་ལ་ཡ་ཨ་ནི་ལྟ་བ་མཁྲེགས་འཛིན་པ་དང་ཡང་ཅུང་ཟད་ཡང་ཅིག་གུ་ཡངས་ཅན་ཡོད་པ་བཀའ་གནང་གི་ཡོད་རེད། ཆབ་སྲིད་ཀྱི་སྒྲོམ་གཞི་དེ་འདྲའི་འོག་ལ་ཡ་བོད་ཀྱི་གནད་དོན་ཐོག་ལ་ཡ་རེ་བ་ག་ཚོད་གཟིགས་གནང་གི་ཡོད་ན། རྣམ་པ་གཉིས་ཀ་མཐུན་སྒྲིལ་གསུང་རོགས་གནང་ཞུ་གི། དུས་ཚོད་རྫོགས་པ་དང་། ལགས། བོད་ཀྱི་གནད་དོན་དེ་རྒྱ་ནག་གུང་ཁྲན་གྱིས་སེལ་དགོས་ཡ་གི་གནད་དོན་ཅིག་ཆགས་དགོས་པ་ནི་རྒྱ་མི་གུང་ཁྲན་གྱི་བྱེད་ལུགས་བྱེད་སྟངས་གཅིག་པུ་ལ་ང་ཚོ་རེ་བ་མི་བསྡད་ཡ་མི་འདུག་གཙོ་བོ་དེ་བོད་ཀྱི་གནད་དོན་དེ་རྒྱ་ནག་གུང་ཁྲན་གྱི་རྒྱ་ནག་གི་དམར་ཤོག་རྒྱལ་ཁབ་དེ་གི་ངེས་པར་དུ་སེལ་དགོས་ཡ་གི་ཁོ་རང་ཚོ་གི་བརྗོད་གཞི་དེ་ནི་སླེབས་དགོས་པ་ཡིན་ན། ང་ཚོ་བོད་ཕྱི་ནང་གཉིས་ཀྱི་ད་ལྟ་ནང་བཞིན་གྱི་སོ་སོ་གི་ཅིག་སྙིང་སྟོབས་རེད་ཟེར་ན་ལ་ཞེན་རེད། ད་ནང་བཞིན་གྱི་དེ་འདྲ་མུ་མཐུད་དུ་གནས་བསྡད་པ་དམིགས་བསལ་ང་རང་ཚོ་ཕྱི་ལ་ཡོད་པ་ཡིན་ན་བོད་མིའི་སྒྲིག་འཛུགས་གཞུང་ཟེར་ཡ་དེ་སྲ་ཐག་ཐག་ཅིག་བསྡད་དགོས་པ་ཡིན་ན། ཁོ་རང་ཚོ་གི་བོད་ཀྱི་གནད་དོན་དེ་ངེས་པར་དུ་ཐག་གཅོད་བྱེད་དགོས་ཡ་གནད་དོན་ཅིག་ཆགས་ཀྱི་རེད། དེ་མིན་པ་ཡིན་ན་ང་རང་ཚོ་ཁ་ཐུག་དགུ་ཐུག་ཆགས། བོད་ནང་གི་བོད་མི་གི་རེ་བ་བརླག་དེ་འདྲ་ཅིག་བྱས་པ་ཡིན་ན་བོད་ཀྱི་གནས་ཚུལ་དེ་ག་ལེ་ག་ལེ་ཡལ་འགྲོ་ཡ་ཉེན་ཁ་ཡོད་རེད། ལགས་སོ། ལགས་རེད། ད་འདི་ཐོན་དུས་ཞུས་པ་ཡིན་ན་ངས་འདི་རེ་བ་ཆེན་པོ་ཡོད་རེད་བསམ་གི། ལགས་སོ། ག་རེ་ཟེར་ན་རེ་བ་མ་བརྒྱབ་ཡིན་ན་དོན་དག་འགྲུབ་ཡ་ཡོད་མ་རེད། ད་འདི་ནང་རྒྱུ་མཚན་གཙོ་བོ་ཅིག་ག་རེ་ཟེར་ན་ང་ཚོ་ཆ་རྐྱེན་གལ་ཆེན་པོ་ཅིག་ཁ་ཤས་ཡོད་རེད། ད་ནི་སྐྱབས་མགོན་རིན་པོ་ཆེ་རྒྱལ་སྤྱིའི་ཐོག་གི་མཛད་པ་ཅིག་ཡོད་རེད་བ། ད་འདི་རྦད་དེ་ཡར་ངོའི་ཟླ་ལྟར་རེད། སུ་གཅིག་གིས་ཁ་གཏད་གཅོག་ཡ་མེད་དེ་ཅིག་འདིའི་ནང་ནས་བོད་ནང་ལོགས་ལ་ང་ཚོ་ད་གཞོན་སྐྱེས་མི་རབས་ཆགས་འདུག་མི་རབས་དེ། འདི་གས་འདི་ནི་ད་བར་ལམ་གྱི་གནས་ཚུལ་ཞིག་ལ་རྦད་དེ་མི་རིགས་ལ་བཅངས་པའི་སེམས་ཤུགས་ཅིག་ཡོད་རེད་བ། དེ་ནི་ད་ཁྱོན་ནས་འགྱུར་བ་མེད་པ་ཅིག་ཡོད་རེད། འདིའི་སྒང་ལ་ཡང་ང་ཚོའི་ད་ལྟའི་བོད་མིའི་སྒྲིག་འཛུགས་སྲིད་བྱུས་ཁོ་རང་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་རྦད་དེ་ཡོངས་གྲགས་ཆགས། 64.7%གྱི་མང་ཚོགས་ནས་སྲིད་བྱུས་དེ་ལ་ཡ་རྒྱག་གཅིག་མཆོང་གཅིག་འགྲོ་གི་ཡོད་རེད་བ། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཏན་ཏན་ང་ཚོ་བོད་ཀྱི་གནད་དོན་དཀའ་ངལ་སེལ་ཡ་དེ་རེ་བ་ཏན་ཏན་ཆེན་པོ་རེད་བསམ་གྱི་འདུག་ལགས་ལགས་སོ། ངས་མཚམས་འདི་ནས་རྣམ་པ་གཉིས་ཀ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་བྱས། ཨ་ནི་དེ་རིང་གི་བརྗོད་གཞི་གཙོ་བོ་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ཐོག་འཛིན་པའི་སྲིད་བྱུས་ཞེས་པའི་གི་ད་ཅིག་སྤྱི་ཡོངས་ཀྱི་གླེང་མོལ་ཞུས་མཚམས་དེ་གར་བཞག་གི་ཡིན། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།